ཆེ་ས་ཆེ་འདྲ་བའི་འོང་དུས་གང་ལྟར་འབྱུང་བ་འཕེལ་བསྡད་ནི་དེ་ནས་ཡ་དོར་མ་ནང་གི་གུར་ཆུང་དུ་བཀར། དེ་འདྲ་ཅིག་ཟེར་འོང་དུས་ད་ན་མོ་དེ་གི་ར་དེ་ནས་ཡ་ད་དེ་སོགས་ཀྱི་ཚོར་སྣང་འདྲ་ཅི་དེ་སོགས་ཧ་གོ། དང་ཏོག་དེ་འདྲ་ཅིག་རེད་རེད། དེ་ནས་རེད་འོང་དུས་ལ་ད་རྣམ་འགྱུར་སྡུག་ལས་ཟེར་ལ་འདྲ་རྩ་བ་ཉིད་ནས་མ་བསྟན་པ་མ་ཟད་པ་སྐད་དེ་ནས་ཁྱོད་ར་ད་མི་བརྒྱུད་འདུག་གི་ད་ཟེར་མི་འདྲ་ད་དེ་གའི་རྣམ་པ་རེད་མ་གཏོགས་གཞན་གང་ཡང་མ་ཟད་པ་དེ་འདྲ་ཅིག་རེད་རེད། དེ་ནས་དེ་ཉིན་མོ་ཤ་རེ་གི་ད་གཞན་གི་དེ་ནས་ལས་ཀ་ཟེར་ལ་འདྲ་ད་མགོ་ལ་འཇོག་མ་ཐུབ་པ་དེ་འདྲ་ཅིག་སོང་རེད། སོང་རེད། དེ་ན་གང་ལྟར་ཁོ་གི་ར་ད་ཆུ་སྲིད་རྒྱབ་ན་ཧབ་སྲིད་གོ་ཟེར་བ་ནང་ལྟར་གི་དེ་ནས་ད་ཁོ་བློ་འབབ་འདུག་གི་ད་ལས་དེ་ནས་ཧ་གོ་བ་ད་དེ་འདྲ་ཅིག་རེད་རེད། ད་མདོར་བསྡུས་ན་མའོ་དེ་པ་དེ་བློ་འབབ་འདུག་གི་རེད། འབབ་དགོས་ཀྱི་རྒྱུ་མཚན་ཅི་རེད་ཟེར་ན། ད་ནི་མའོ་གི་འདུག་རོགས་རྒད་པོ་སྦྱིན་བདག་ཆེ་ཡ་དེ་ད་གང་ལྟར་ལོ་གཅིག་གི་ཡར་སྔོན་སུ་ད་དེ་གི་སུ་རེད་སོང་རེད། ཨོ་ད་དེ་ལ་དེ་ནས་གང་ལྟར་དེ་ལ་མེ་ལི་རིགས་དེ་འདྲ་ཅིག་རེད་སོང་དུས་ཁོ་རང་རང་ཤི་བརྒྱབ་སོང་ལ་རེད་ལ། ཨོ་ད་དེ་འདྲ་ཅིག་རེད་སོང་དུས་དེ་ནས་མའོ་འདྲ་ཡིན་ན་དེ་ན་ད་གང་ལ་གང་འཚམ་གི་བཀའ་བཀོད་ལ་བརྒྱབ་བསྡད་པ་དེ་འདྲ་ཅིག་རེད་འདུག་འོ་རེད། དེ་ནས་དེ་ལས་ཀ་ལས་ས་གི་བརྒྱུད་རིམ་ཁྲོད་ནས་ད་མི་མང་པོ་ཅིག་འོ་དུས་དེ་ལ་དེ་ནང་གི་ད་བུ་དེ་འདྲ་ཡིན་ན་དེ་ནས་མའོ་གི་ད་སེམས་ནང་ལ་བབས་བསྡད་པ་ད་དེ་འདྲ་ཅིག་རེད་དེ་རེད། དེའི་དབང་གིས་དེ་ནས་བུ་དེ་དམིགས་བསལ་གི་དེ་ནས་མའོ་གི་ལས་ཀ་ལས་ས་ལ་བཞག་ཨོ་དེ་འདྲ་ནང་ལྟར་རེད་གི་དེ་ནས་གང་ལྟར་ཟ་མ་ཟ་ས་རེད་ལ་སོགས་པ་ཐམས་ཅད་ལ་འཁྲིད་འགྲོ་བ་ད་དེ་འདྲ་གི་དེ་ནས་ལས་ཀ་ལས་གི་དེ་རེད། ད་དེ་རུ་རེད་དེ་དུས་དེ་ལ་དེ་ནས་ད་བུ་དེ་འདྲ་ཡིན་ན་ད་གང་ལྟར་དེ་ལ་ཆེ་སེ་སོ་ས་ད་ཆེ་སེ་བུ་ས་ད་ས་མི་འདྲ་ད་ཧ་གོ་དེ་འདྲ་ཅིག་རེད་འོང་དུས། དེ་ནས་ཁོ་གི་ར་ད་མུ་མཐུད་དེ་ནས་དེ་ནས་མའོ་ལ་གཡོག་ཞབས་སུ་བརྒྱབ་ད་དེ་འདྲ་ཅིག་བས་རེད། དེ་ནས་ད་གང་ལྟར་དེ་ལ་ཇེ་ཉེ་ཇེ་ཉེ་འདྲ་བོ་ད་དེ་འདྲ་ཅིག་རེད་འོང་དུས་དེ་ནས་ད་མདོར་བསྡུས་ན་ཆེ་བཤད་ན་ར་ཆོག་ས་ད་བསམ་ས་འདྲ་ཆེ་བ་ན་ར་ད་འགྲིག་གི་འདུག་བསམ་ས་འདྲ་ད་འགའ་སུ་འགའ་སུ་རེད་འོང་དུས་མདོར་བསྡུས་ཕར་བཤད་འགྲོ་དུས་དེ་ལ་གང་ལྟར་ཁོ་གཉིས་དེ་ནས་འབྲེལ་བ་བཟོ་རྒྱུ་ལས་ད་དེ་འདྲ་ཅིག་གྱུར་སོང་རེད། དེ་ནས་འབྲེལ་བ་བཟོ་འོང་རྒྱུ་གི་ད་བརྒྱུད་རིམ་ཁྲོད་ནས་ད་གང་ལྟར་སྐད་ཆ་དངོས་པོ་ཅིག་བཤད་དགོས་པ་དེ་འདྲ་ཅིག་རེད་དེ་འདུག་དེ་ཚོ་ཐད་ཀར་དུ་བཤད་དེ་ཡག་པོ་ར་མི་འདུག་བལྟས་ན་གང་ལྟར་དེ་ལ་མ་བཤད་ན་ཡང་མི་རིགས་པ་འདྲ་བོ་ད་གཏམ་རྒྱུད་ཁོ་རང་གི་དེ་ནས་ངོ་གདོང་འདྲ་བོ་ནང་དོན་གི་གཙོ་གནད་འདྲ་བོ་དེ་འདྲ་ཅིག་རེད་དེ་འདུག་ཨོ་དེ་ཡིན་དུས་དེ་ལ་དེ་ནས་ག་རེ་འདྲ་ཅིག་རེད་འགྲོ་གི་ཡོད་རེད་ཟེར་ན་ད་དེ་མི་རིགས་ཀྱི་ཁྱད་པར་ཡིན་ན་ར་མི་ཤེས། དེ་ནས་གང་ལྟར་དེ་ནག་མོ་དེ་ཡང་ན་ཆགས་པ་འདྲ་ཆེ་ད་དེ་གི་བ་ཡིན་ན་མི་ཤེས། ད་གང་ལྟར་ག་འདྲ་འདྲ་ཁོ་འུ་ན་ར་དེ་ནས་ད་ལུས་འབྲེལ་བཟོ་འོང་ལས་ཀྱི་བརྒྱུད་རིམ་ཁྲོད་ནས་དེ་ནས་ཁུ་བ་ར་དེ་ཚོ་ཕར་གཏོང་འདུག་ན་ད་གང་ལྟར་བདེ་བ་མི་གསར་བ་ཡོང་འགྲོ་བ་སྐབས་དེ་ལ་དེ་ནས་མོ་རང་ད་དབང་པོ་ཤོར་འགྲོ་བ་དེ་འདྲ་ཅིག་འུ་རེད། དེ་ནས་ནག་མོ་དེ་འདྲ་ཡིན་ན་ཁོ་རང་གི་ཐོག་དང་པོ་དེ་ལ་ཆི་རེད་ཐེ་བོ་བསམ་དགོས་ལས་དེ་འདྲ་དོགས་པ་ལེན་དགོས་པ་ཨོ་དེ་འདྲ་ཅིག་འུ་རེད། ད་སྐར་མ་གཅིག་གཉིས་གསུམ་དེ་ཡར་མར་གཅིག་རེད་ལ་དེ་ནས་མོ་རང་ད་དབང་པོ་ཤོར་འདུག་ན་དེ་ནས་ད་ཆི་ཟིག་ནི་ཟིག་མེད་པ་འདྲ་ད་དེ་འདྲ་ཅིག་འོང་འགྲོ་གོ་རེད། དེ་མཚམས་ནས་དེ་ནས་ཡར་སོང་དུ་ཡང་སྔར་བཞིན་དུ་ཟེར་མ་འདྲ་ད་དེ་འདྲ་ཅིག་རེད་འདུག་གོ་རེད། དེ་ནས་གང་ལྟར་དེ་འདྲ་ཅིག་གི་ལུས་འབྲེལ་བཟོ་རྒྱུ་ལ་རིགས་རེད། ད་དེ་ཚོ་རེད་འོང་དུས་ཁོ་རང་གི་དེ་ནས་ཁོའི་རྐང་ལྕགས་དེ་ཕར་ལེན་ཡོད་རོགས་ཀྱི་མཛད་རེད། དེ་ནས་མའོ་གི་མཛད་དུས་རྐང་ལྕགས་དེ་ལེན་ཕོ་ལ་མ་རེད་ཟེར། དེ་མ་ལེན་ན་ར་སྐྱོན་མི་འདུག་ཟེར། གང་ལྟར་དེ་ཁྱད་པར་མི་འདུག་ཟེར། ཁྱོད་རང་ལ་ད་དེ་གི་གནོད་སྐྱོན་ཆེན་པོ་འོ་ལ་མ་རེད་ཟེར། དེ་ཁོང་གི་འཆར་གཞི་རེད་ཟེར། ད་དེ་ལས་རྒྱུ་ལ་མ་རེད་ཟེར། ད་དེ་འདྲ་ཅིག་བ་རེད། དེ་ནས་ཡོ་ཁོ་གི་མཚན་མོ་གཉིས་ད་དེ་ལེན་དུ་དགོས་ས་མི་འདྲ་དེ་ཆི་ཚོ་མ་རེད། ཨོ་ད་དེ་འདྲ་ཅིག་སོང་རེད། དེ་ནས་ད་གང་ལྟར་དེ་འདྲ་ཅིག་གི་དེ་ནས་འབྲེལ་བ་བཟོ་རྒྱུ་ལ་ད་རེ་ཁ་བསྡད་རེད། དེ་ནས་ད་དངོས་སུ་གི་འབྲེལ་བ་བཟོ་རྒྱུ་ལ་རེད་འོང་དུས་རྩ་ཡི་རྩེ་ལ་གནོན་ཤུགས་མེད་ན་དེ་ནས་སེམས་ཐག་ཇེ་ཉེ་འདྲ་བོ་བརྩེ་བ་ཇེ་ཟབ་འདྲ་བོ་དེ་འདྲ་འོང་འགྲོ་རྒྱུ་ལ་རེད་ལ། དེ་རུ་རེད་དེ་ན་གང་ལྟར་ཁོ་གཉིས་དེ་ནས་ད་དངོས་སུ་གི་དགའ་རོགས་འདྲ་བོ་དེ་འདྲ་ཅིག་ལ་གྱུར་རེད། དེ་ནས་ཁོ་འདྲ་བཟོ་དགོས་ཐེ་ན་ད་དེ་ནག་མོ་དེ་ལ་དེ་ནས་ད་སེམས་བརྩེ་བ་ཅང་ཐེ་ཁོར་དགའ་ཧྲི་ཁོར་ས་མི་འདྲ་ད་དེ་མ་རེད། དེ་ན་གང་ལྟར་ཁོ་རང་ཡང་དེ་ནས་མི་ཕོ་གསར་ཅིག་རེད། ད་བུད་མེད་ལ་འབྲེལ་བ་བཟོ་མ་མྱོང་པ་དེ་འདྲ་ཅིག་རེད། དེ་ནས་ད་ལྟ་སྐབས་སུ་བབ་པ་འདྲ་ཡིན་ན་ཁོ་རང་ད་བཙོན་པ་ཟེར་ན་ཆོག་པ་ད་དེ་འདྲ་ཅིག་གི་དེ་ནས་མི་ར་འོང་འདུག་ལ་རེད། དེ་ནས་དེ་ལ་ད་དེ་འདྲ་ཅིག་གི་གོ་སྐབས་རེ་ལྡན་འོང་དུས་དེ་ལ་ཡང་དེ་སོགས་ཐམས་ཅད་ད་མི་བརྩེ་མི་ལས་ལས་ཟེར་ལས་འདྲ་འོ་ལ་མ་རེད། དེ་རིགས་མ་གཏོགས་པ་གི་ད་ཁོ་གི་ཆེ་ཤེས་གི་བརྩེ་བ་འདྲ་དེ་ཅང་ཐེ་ཁོ་ན་དེ་ནག་མོ་དེ་ལ་དགའ་ཧྲི་ཁོ་ས་མི་འདྲ་དེ་འདྲ་ཅིག་གི་རྣམ་པ་རེད་མ་རེད། དེ་ན་གང་ལྟར་གནས་སྐབས་གི་དེ་ནས་ཁོ་ལ་ད་དེ་འདྲ་ཅིག་གི་ཡང་འབྱུང་བ་རིགས་ལ་སོགས་པ་ཐམས་ཅད་གི་དབང་གིས་དེ་འདྲ་ལས་ཀ་ལས་བསྡད་པ་དེ་འདྲ་ཅིག་རེད་དེ་འདུག་དེ་ནས་མའོ་འདྲ་ཡིན་ན་དེ་ན་ཡང་དེ་བུ་དེ་ལ་ད་རྩ་ནས་བཤད་དགོས་ན་དེ་ན་ད་བརྩེ་བ་ཅན་བཟོ་དགོས་ན་འདྲ་གཉེན་ནས་བཟོ་དགོས་ན་འདྲ་མོ་རང་ལ་ད་མཁོ་བསྡད་པ་འདྲ་བོ་ད་དེ་འདྲ་ཅིག་གི་རྣམ་པ་རེད་གི། དེ་ནས་གང་ལྟར་ཁོ་གཉིས་འབྲེལ་བ་སོང་རེད། དེ་ནས་ཁོ་གཉིས་ཕར་ཚུར་ཁ་བརྡ་སྐད་ཆ་བྱས་དེ་འདྲ་ཅིག་བྱས་འོང་དུས་ད་མོ་གི་ཆ་རྫོགས་རེད་ཟེར་ན་ཁྱོད་ཚོ་དེ་ནས་ཡང་བོད་རིགས་ཀྱི་ད་མི་བཟོ་ནོ་གི་དེ་གང་ལྟར་དེ་ལ་ཤ་མེད་ཐོས་བསམ་རེད་བསམ་ལས་དེ་འདྲ་ནམ་ཞིག་གི་ད་ཟ་མ་རེད། དེ་ནས་ཡང་ཁོར་ཡུག་རེད། ད་ཆེ་ས་ཆེ་གི་དེ་ནས་ག་འདྲ་འདྲ་ཁོ་འོ་ན་མདོར་བསྡུས་ན་འདྲ་གི་མི་འདུག་ཟེར། དེ་ནས་ལོ་པོ་གི་གཏུམ་ནུས་པ་བཟོ་དགོས་ན་འདྲ་གང་ལྟར་དེ་ནས་བུད་མེད་ལ་དེ་འདྲ་ཅིག་གི་འབྲེལ་བ་བྱས་འོང་དུས་ལ་དེ་ནས་བདེ་བ་སྟེར་ལུགས་དེ་རྩ་བ་ཉིད་ནས་ད་འདྲ་གི་མི་འདུག་ཟེར། དེ་མོ་འདྲ་ཡིན་ན་ཧ་ལས་པ་གི་དེ་ནས་ཁྱོད་རང་གི་ད་བདེ་བ་སྟེར་ཐུབ་གི་འདུག་ཟེར། དེ་ན་ད་ནི་མོ་རང་གི་ད་ཚིག་དམར་རྗེན་མ་དེ་ནས་དངོས་སུ་གི་ཁོ་ལ་དེ་འདྲ་ཅིག་བཤད་ཐུབ་གི་བཤད་འོང་གི་འདུག་ཟེར། ད་ནི་རེད་ཟེར། ད་ཁོ་གི་ར་གང་ལྟར་དེ་སོགས་ཐམས་ཅད་ལ་ཁ་བདེ་འདྲ་བོ་འདྲ་དེ་རིགས་མ་གཏོགས་པ་གཞན་པ་ཅིག་འོ་ལ་མ་རེད་ལ། ཨོ་ད་དེ་འདྲ་ཅིག་ཟེར་བསྡད་ན་དེ་ནས་ད་ཉི་མ་གཅིག་སོང་གཉིས་སོང་འདྲ་འགའ་ས་ཅིག་སོང་དུས་ཟེར། དེ་ནས་ད་སྐབས་རེ་དེ་ལ་ད་མའོ་འདྲ་བཟོ་དགོས་དེ་ནས་ལོ་པོ་དེ་སོགས་ཙིག་ཕར་དེ་རེ་བའི་འོང་དུས་དེ་ལ་རྒྱབ་རོ་ཏོ་ཕུར་རྒྱུ་ར་མ་དགོས། དེ་ནས་ད་ཁྱེད་ཚོ་གི་ལ་ར་བ་ཁོག་ཏོ་ཁོ་སྨན་མི་ས་མི་འདྲ་ད་རྐང་པར་བཅས་པ་ཐམས་ཅད་ད་ཕུར་རྒྱུ་འདྲ་བོ་དེ་ནས་ད་བཀྲུ་རྒྱུ་འདྲ་བོ་ད་དེ་སོགས་ཐམས་ཅད་དེ་ད་ནི་ཁོ་གི་སྒྲུབ་དགོས་པ་ད་དེ་འདྲ་ཅིག་རེད་དུས་ཟེར། དེ་ནས་དེ་རུ་རེད་འོང་དུས་དེ་ལ་ད་རྐང་ལྕགས་དེ་ནི་ད་རུང་རྩ་བ་ཉིད་ནས་མི་ལེན་པ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ཟེར། དེ་ནས་སྐབས་རེ་དེ་ལ་ད་ཉི་མ་གང་ལ་ཡང་དེ་ནས་ཟ་མ་དེ་ཚོ་ཟ་དེ་མཚམས་དེ་ནས་མེ་སོར་རྒྱག་ཨོ་ད་དེ་སུ་གི་ཤུགས་ལ་དེ་ནས་གང་ལྟར་དེ་ལ་ད་ལུས་འབྲེལ་བཟོ་རྒྱུ་འདྲ་བོ་དེ་ཡང་ཉི་མ་ཀ་ལ་ཡང་བཟོ་རྒྱུ་ཡོད་པ་ད་དེ་འདྲ་ཅིག་གི་དུས་སྐབས་ཅིག་སོང་དུས་ཟེར། དེ་ནས་སྐབས་རེ་དེ་ལ་ད་མཚན་ལ་མཉམ་ལ་ཉལ་ཚད་མ་དེ་འདྲ་ཅིག་གི་གོ་སྐབས་བོ་ལ་མ་རེད། དེ་ན་གང་ལ་གང་འཚམ་རེ་གི་དེ་ནས་ད་འབྲེལ་བ་བཟོ་ས་འདྲ་ལ་སོགས་པ་ཐམས་ཅད་ཀྱི་གོ་སྐབས་ལྡན་བསྡད་པ་ད་དེ་འདྲ་ཅིག་སོང་དུས་ཟེར། ད་ཁོ་ལ་སྐབས་དེ་དུས་འདྲ་ཡིན་ན་དེ་ན་ད་གང་ལྟར་ལས་ཀ་གི་གནོན་ཤུགས་མེད་པ་དེ་འདྲ་ཅིག་སོང་དུས་ཟེར། ད་ལས་ཀ་གི་མིང་ཙམ་རེད་མ་གཏོགས་པ་གི་དེ་ནི་ཁོ་ཁྱི་ག་ཁྱི་གཅིག་འདྲ་བོ་ད་མོ་གི་མཉམ་ལ་ཟ་མ་ཟ་རྒྱུ་དེ་ཚོ་ཐམས་ཅད་འདྲ་ཡིན་ན་དེ་ན་ལྷག་པར་དུ་དེ་ནི་མོ་མཉམ་ལ་ཧམ་པའི་ནང་ནས་ཟ་ན་ཆོག་པ་དེ་ཡིན་ན་དེ་འདྲ་ནང་བཞིན་རེད་གི་དེ་ནི་ལས་ཀ་གི་གནོན་ཤུགས་ཆེན་པོ་མེད་པ། ཨོ་ད་དེ་འདྲ་ཅིག་སོང་དུས་ཟེར། རྐང་པ་ཁ་ལ་ད་དེ་ཡི་རྐང་ལྕགས་དེ་རྒྱག་ཙམ་མ་རེད་མ་གཏོགས་པ་གི་དེ་ནི་གཞན་པ་གང་ཡང་གི་གནོན་ཤུགས་མེད་པ་དེ་འདྲ་ཅིག་སོང་དུས་ཟེར། དེ་ནི་དེ་རུ་རེད་འོང་དུས་རེད་ལ་ད་ཁོ་གི་ཉི་མ་གཅིག་ལ་བསམ་མནོ་ཅིག་བཏང་འོང་དུས་མ་རེད་བསམ་གི་ཟེར། ད་གང་ལྟར་ང་ཨ་འདྲ་བས་ནི་ཉི་མ་ཟད་བསྡད་ན་དེ་ཡོང་གི་མི་འདུག་ད་གང་ལྟར་དེ་ཕྱི་ལོགས་དེ་ནང་ཅིག་ཐར་དགོས་དུས་དེ་རུ་བས་འོང་དུས་དེ་ལ་ད་གོ་སྐབས་ཅིག་རེད་བསྡད་གི་འདུག་བསམ་གི་ཟེར། གོ་སྐབས་ཅི་རེད་ཟེར་ན་ད་མོ་རང་དེ་ལུས་འབྲེལ་དུ་བཟོ་འོང་ལེ་གི་སྐབས་དེ་ལ་དེ་ནི་དབང་བོ་འདྲ་ཤོག་ད་དེ་རུ་རེད་འོང་འགྲོ་ལེ་གི་སྐབས་དེ་ལ་དེ་ནི་ལམ་སེང་ཁོ་གི་ད་ཅིག་འདུག་ན་དེ་ནི་ཡ་ད་ཁྱི་ཚོ་གི་ལ་རེ་བ་མགོ་འདྲ་ལེན་བཟོ་གི་ན་འདྲ་གང་ལྟར་ཁོ་དེ་ནི་ཐབས་ཐབས་ཡིན་འདུག་ན་ད་དེ་འདྲ་ཅིག་བྱ་བ་རེ་སྒྲུབ་དགོས་གི་འདུག་བསམ། དེ་ནི་ཁོ་རང་ད་སེམས་ནས་དེ་བརྗོད་དགོས་ཟེར། དེ་ནི་དེ་བརྗོད་འོང་དུས་ལ་ད་ཁོ་གི་ཆེ་བ་རེ་ཆི་མཛད་རེད་ཟེར་ན་དེ་ནི་ཉི་མ་གཅིག་ལ་ད་མོ་ཡང་ས་ཆ་གཞན་པ་རེ་ལ་ཅིག་འགྲོ་འདུག་ན་ཉི་མ་ཁ་ཤས་རེ་ཐོགས་འོང་ཟེར་མི་འདྲ་མཛད་རེད། དེ་མཛད་འོང་དུས་ལ་དེ་ནི་ཁོ་གི་ད་དེ་ཡིན་ན་ད་འགྲོ་ཧ་ལ་མོ་ཟེར་མི་འདྲ་དེ་འདྲ་ཅིག་ལ་དེ་ནི་ཡང་འབྲེལ་བ་ཅིག་བཟོས་ན་ཟེར་མི་འདྲ་ད་དེ་མཛད་རེད། དེ་ནི་ཡ་རེད་མཛད། ད་ཁོ་གཉིས་ཀ་དེ་དེ་ནི་གང་ལྟར་དེ་ལ་ད་འབྲེལ་བ་བཟོས། ཨོ་ད་དེ་འདྲ་ཅིག་བས་རེད། དེ་ནི་ཉི་མ་གང་རེ་ལ་ད་འབྲེལ་བ་བཟོས་འོང་དུས་དེ་ནི་མོ་རང་ད་སྔར་བཞིན་དུ་གི་དབང་བོ་ཤོག་ད་དེ་འདྲ་ཅིག་རེད་སོང་རེད། དེ་དེ་སྟབས་བསྟུན་བསྡད་ན་དེ་ནི་ཁོ་རང་ལམ་སེང་གི་མར་བབས་བསྡད་ན་ད་དེ་མཚམས་དེ་ནི་ཡ་དེ་ནི་ཐག་པ་ར་གྲབས་རེ་བཟོས་འདུག་རེད། ད་དེ་ཚོ་ཐམས་ཅད་ཀྱི་དེ་ནི་མོ་རང་རྒྱབ་སྐྱེལ་བཟོས། དེ་མཚམས་དེ་ནི་ད་ཁ་ར་ཐམས་ཅད་དུ་ཕར་བསུས་བསྡད་ན་ད་བའུ་འགྲོ་ས་འུ་ཟེར་བ་བསྡད་ན་སྣ་མ་གཏོང་བསྡད་ན་དེ་ནི་གང་ལྟར་དེ་ལ་ད་ཕན་དེ་རེད། དེ་མཚམས་དེ་ནི་མོ་རང་ཡ་དབང་བོ་སོས་འོང་ཅི་འདྲ་རེད། ད་དེ་འདྲ་ཅིག་རེད་དགོས་ཟེར་བསྡད་ན་གང་ལྟར་དེ་ལ་དེ་ནི་ད་འགུལ་སྐྱོད་རྒྱག་རྒྱུ་མེད་པ་དེ་ནི་ཁ་གི་ད་འབུ་མ་ཐག་པ་དེ་འདྲ་ཅིག་ཁོས་བཟོས་ཚར་དུས་དེ་ལ་ད་ནི་ཁོ་རང་འགྲོ་ཆོག་ཆོག་དེ་འདྲ་ཅིག་སོང་རེད། ད་ནི་ཁོ་གི་ད་རྐང་ལྕགས་ཀྱི་ལྡེ་མིག་དེ་ཉོ་རེད། དེ་ནི་ད་རྩ་བ་ཉིད་ནས་དེ་མ་རྙེད་རེད། ད་ནི་གང་ལྟར་དེ་ལ་ད་སྒོ་ས་ནས་བར་མཚམས་ཀྱི་ལྡེ་མིག་ཚང་མ་དེ་ནག་མོ་དེ་ལ་ལ་འོ་ལ་རེད་ཟེར། ད་དེ་ཚོ་ཐམས་ཅད་ཁོས་ཚོར་ལ་ཡིན་དེ་ན་ད་ནི་སྒོ་རུ་ཕྱེས་དེ་ནི་ད་ཁོ་དེ་ནི་བྲོས་དེ་ནི་རྒྱུགས་སོང་རེད། དེ་ནི་ས་ལ་ས་བྲོས་འོང་དུས་དེ་ལ་ད་ས་ལོག་དེ་ལོག་ར་རེད་འདུག་རེད། ཐོག་དང་པོ་ས་ནས་ལྟ་འོང་དུས་དེ་ལ་ད་ལོག་གི་དེ་ནི་ལོག་བཙིང་འདུག་ས་གི་ད་སུ་ར་འདྲ་བོ་དེ་འདྲ་ཅིག་གི་རྣམ་པ་རེད་འོ་རེད། ད་དེ་གི་སྒོ་ས་ནས་བར་མཚམས་འགག་ས་འོ་རེད། ད་ད་སོ་ཐམས་ཅད་བརྒྱུད་དེ་ནི་དེ་ནི་ཁོ་ཉི་མ་ཀ་རེ་ལ་ད་བྲོས་དེ་ནི་རྒྱུགས་སོང་རེད། ད་དེ་ནི་མར་རྒྱུགས་ད་དེ་འདྲ་ཅིག་བས་འོང་དུས་དེ་ལ་དེ་ནི་ཁོ་རང་ད་ཁྱི་དུ་ག་ལ་ར་མགྱོགས་པོ་དེ་འདྲ་གོམ་པ་སྤོ་དགོས་ན་ད་རྐང་ལྕགས་རྒྱབ་ཞོར་ལ་རེད། ག་ལེ་ག་ལེ་འགྲོ་འདུག་དུས་ན་རྐང་ལྕགས་དེ་ལྷོད་པོ་འདྲ་བོ་དེ་འདྲ་ཅིག་ཟེར་འདུག་དུས་དེ་ལ་ཅིག་ཅུང་མེད་པ་འདྲ་བོ་རྣམ་པ་རེ་འོ་རེད། དེ་ན་གང་ལྟར་དེ་ལ་ཧ་ལས་པ་གི་དེ་ནི་ཁོ་རྒྱུག་རྩིས་བཙལ་ན་རྒྱུག་ཤ་ལེན་རུ་དགོས་ན་དེ་ནི་རྩ་བ་ཉིད་ནས་འགྲོ་མི་ཐུབ་པ་ད་དེ་འདྲ་ཅིག་གི་རྣམ་པ་རེ་རེད་འདུག་འོ་རེད། དེ་ནི་དེ་རེ་ཀ་བ་ཡིན་གི་ཁོ་དེ་ནི་ད་མགྱོགས་པོ་དེ་འདྲ་ཅིག་གི་འགྲོ་མ་ཐུབ་རེད། ད་ཕར་ལྟ་ཚུར་ལྟ་བས་འོང་དུས་དེ་ལ་དེ་ནི་ར་གི་རྒྱུས་ཟེར་མ་རེད། དེ་ནི་ལ་ད་འགྲོ་སྟབས་བདེ་མོ་མེད་པ་འདྲ་ད་དེ་འདྲ་ཅིག་གི་ན་ར་ན་རོང་ད་དེ་འདྲ་ཅིག་གི་རེད་འདུག་འོ་རེད། དེ་ནི་གཞུང་ནས་མི་ནི་ད་མཐོ་ལ་ལམ་གི་རེ་མ་རེད་འོ་རེད། ད་དེ་ལམ་ལ་ཡིན་མདོག་ནི་མཐོ་ལ་འབུད་འགྲོ་རྒྱུ་ན་ད་དྲག་ས་རེད་བསམ་ས་དེ་འདྲ་ཅིག་རེད་འདུག་འོ་རེད། དེ་ནི་ཁོ་རང་དེ་ནས་དེ་ནི་མ་དེ་ནི་བྲོས་དེ་ནི་ད་རྒྱུགས་སོང་རེད། དེ་ནི་རྒྱུགས་སོང་ན་ར་ད་རྐང་ལྕགས་རྒྱབ་བཞག་པ་དབང་གིས་དེ་ནི་ཁོ་ས་ཆེན་པོ་མ་ཆོད་པ་དུས་ཚོད་ཕྲ་མོ་ཐོགས་སོང་པ་དེ་འདྲ་ཅིག་རེད་དེ་རེད། དེ་ནས་ཁོ་དེ་རེད་བ་ནི་རྒྱུགས་སོང་དུས་དེ་ལ་ད་རྗེས་ནས་བར་ཚད་རེ་འོང་དུས་དེ་ལ་ད་མགྲོན་ཐེངས་རེ་གི་སྐད་རེ་གྲགས་ད་དེ་འདྲ་ཅིག་རེད་བས་འདུག་རུ་སྲིད། མགྲོན་ཐེངས་རྫོགས་འོང་དུས་ད་ཐོག་ལ་ཅིག་རེད་ལ། དེ་ནས་ཐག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 ་རྫོགས་ནས་ད་འགྲོ་འོང་གི་འདྲ་བསམ་བསམ་འདྲ་ད་དེ་འདྲ་ཅིག་བས་འོང་རུ་སྲིད། ད་ཁོ་དོགས་པ་ཕྲ་མོ་ཅིག་ལ་ཡིན་དེ་ན་ཅུང་ཟད་འཇོམས་འཇོམས་འདྲ་བོ་དེ་འདྲ་ཅིག་ཟེར་ནས་སོང་བསྡད་དུས་དེ་ལ། དེ་ནས་བར་ཚད་རེ་འོང་དུས་དེ་ལ་ད་གླང་ངན་སྣ་ཕོག་བཞག་པ་ད་དེ་འདྲ་ཅིག་དེ་ནས་ཁོ་གི་ཟུར་ཁ་ལ་རྒྱུགས་ད་དེ་འདྲ་ཅིག་བས་འགྱུར་སྲིད། དེ་ནས་དེ་དེ་ཆབས་ཅིག་དེ་ལ་ད་དེ་གི་བདག་པོ་ཟེར་མི་འདྲ་དེ་འདྲ་རེ་གི་རྫི་བོ། དེ་ནས་སྐྱེས་པ་གཉིས་ཐམ་པ་ད་སོགས་དེ་ན་རྩིབ་ཚ་དེ་སྲིད་དེ་གཉིས་ཀྱི་བཟུང་མི་ཟེར་མི་འདྲ་རེད། དེ་ཤོར་འོང་པ་དེ་འདྲ་ཅིག་རེད་དེ་འདུག་སྲིད། དེ་ནས་ཁོ་གི་རྫས་ལ་སྲིད་ད་དེ་གཉིས་ལ་དེ་ནས་གང་ལྟར་ཁོ་སྲོག་སྐྱོབ་རོགས་ཀྱི་ཁོ་གང་ལྟར་བྲོས་འོང་པ་དེ་འདྲ་ཅིག་ཡིན། ཁོ་རྗེས་ནས་སྣ་རྡོ་ལ་རེད་རྫས་ད་དེ་འདྲ་ཅིག་རྫས་ལ་སྲིད་དུས་དེ་ལ་དེ་གླ་ངན་གྱི་རྫི་བོ་དེ་གཉིས་ཀྱིས་དེ་ནས་གོ་བརྡ་འདྲ་གྲ་མ་མ་འཕྲོད། ད་དེ་ན་ཁྱེད་ཁྱེད་དུ་གི་ལ་ར་ལམ་སེང་གི་དེ་ནས་ཁོ་ལ་རོགས་པ་འདྲ་རྫོགས་དགོས་ན་ཁྱི་བའི་ནུས་པའི་མེད་པ་འདྲ། དེ་ནས་ཕར་ཚུར་ཅིག་ཧ་ཡིན་ཐོ་སེ་འདྲ་ཁ་ལ་ད་དེ་ན་ཅུང་ཟད་རེ་འགོར་དེ་འདྲ་ཅིག་རེད་འོང་དུས་དེ་ལ། དེ་ནས་ཡང་ལམ་སེང་གི་ད་དེ་ཡི་མགྲོན་ཐེངས་དེ་ཉེ་ས་ལ་རྩིབ་བསྡད་ན། དེ་དེ་ཆབས་ཅིག་དེ་ལ་དེ་ནས་ད་ཁོ་བཟུང་ད་དེ་འདྲ་ཅིག་བབ་དེ་སྲིད། ད་མགྲོན་ཐེངས་དེ་འདྲ་ཡིན་དེ་ནི་དེ་ནས་ཨ་ཀ་ད་དེ་སྲིད་ཡིན་རེད། དེ་ནས་ཡང་ལམ་སེང་གི་ད་ཁོ་བཟུང་དེ་འདྲ་ཅིག་བབ་དེ་སྲིད། ད་ཁོ་གི་དེ་ནས་ཡང་མི་དེ་གཉིས་ལ་ད་ཁོ་སྲོག་སྐྱོབ་རོགས་ཀྱི་གང་ལྟར་དེ་ལ་དེ་ནས་ཁོ་ད་གང་ལྟར་བཟུང་སོང་ན་ད་ཁོ་ཁྱེད་ཚོ་གི་ལ་རོ་ཐར་བའི་དུས་རྫས་ལ་འདྲ་རྩ་བ་ཉིད་ནས་འོ་ལོ་མ་རེད་ས། དེ་ནས་ཁོ་འདྲ་ཡིན་དེ་ནས་ད་ཨ་ཀ་པ་འུ་ནས་དེ་ནས་ད་རྩིས་སོང་ལ་རེད་ས། ད་དེ་འདྲ་རེ་སྐད་ཆ་རེ་ཕ་སུན་པོ་འདྲ་བ་ད་དེ་འདྲ་ཅིག་རྫས་ལ་སྲིད་དེ་ན། དེ་ནས་ཡང་མི་དེ་གཉིས་ཀ་གོ་བརྡ་གྲ་མ་འཕྲོད་དེ་བསམ་ས་འདྲ་ཆེ་རེད་མ་ཐེ་སྲིད། ད་མདོར་བསྡུས་ནས་དེ་ནས་ཁོ་ཨ་ཁྲིད་དེ་ནས་དེ་ནས་ཡ་ད་བཟུང་སོང་ལ་རེད་སྲིད། ད་བཟུང་སོང་དུས་དེ་ལ་དེ་ནས་ད་ཁོ་མཐོང་རྒྱུ་པོ་མཐོང་ཚར། ད་ ས་སྐྱིད་པོ་ཚ་ལ་རེད་བསམ་དགོས་ལ་རེད། ད་དེ་འདྲ་ཅིག་གི་རྣམ་པ་རེ་ལ་གྱུར་བསྡད་ན། དེ་ནས་ཁྱེད་བ་དེ་ཟེར་ན་ད་ད་རེས་ཀྱི་ནངས་མོ་དེ་དེ་ནས་ད་དེ་དེ་འདུག་ཟེར། དེ་ནས་ཁོ་འདྲ་རྫོགས་དགོས་དེ་ནས་ད་དྲུག་དང་འདྲ་བ་དེ་ནས་དེ་ནས་ད་ཨ་ན་བཞག་དེ་མཚམས་དེ་ནས་ད་ནངས་མོ་དེ་གི་ཆ་རྫོགས་ད་ཟེར་ན། ད་མི་ཆུང་རེ་ནི་དེ་ནས་ད་ཚུགས་རྩ་བ་ཉིད་ནས་ཟིན་མ་ཐུབ་ཟེར། ཁྱོད་ལ་དེ་ནས་མོ་གི་ད་དམིགས་བསལ་གི་དེ་ནས་གོ་སྐབས་ལས་སྤྲང་མོ་ཅིག་སྤྲད། ད་དེ་འདྲ་ཅིག་ཟེར་ལན་ཟེར། དེ་ནས་ཁྱོད་ད་ཚུགས་མ་ཟིན་པ་དེ་རེད་ཟེར། ད་མི་ཁྱོད་ལ་མཐའ་རྒྱུ་རྩིས་མ་གཏོགས་འོ་ལ་མ་རེད་ཟེར། དེ་ནས་མོ་གི་ད་ཁྱོད་ལ་ཉི་མའི་སྒྲིང་རྒྱུ་འོ་ཟེར། གང་ལྟར་དེ་ལ་དེ་ནས་ཆི་རེད་ཟེར་ན། མོ་གི་འདུག་རོགས་རྒད་པོ་དེ་དེ་ནས་ད་ལོ་གཅིག་གི་ཡར་སྔོན་དེ་ནས་ད་མེད་ལེ་རེད་སོང་ལེ་རེད་ཟེར། ཚེ་སྲོག་ཤོར་སོང་ལེ་རེད་ཟེར། དེ་ཤོར་ནི་དགོས་ཀྱི་རྩ་བ་དེ་ག་ནས་ཐུག་ལེ་རེད་ཟེར་ན། མི་ཁྱོད་ཐུག་བསྡད་པ་དེ་འདྲ་ཅིག་ཡིན་ཟེར། དེ་མཚམས་དེ་ནས་འདྲ་རྫོགས་དགོས་དེ་ནས་མོ་ཉི་མ་དེ་རིང་དེ་ནས་ཁྱོད་ཀྱི་ཅུང་ཙམ་མིན་ན་ད་གསལ་གྱི་འདུག་ཟེར། གང་ལྟར་དེ་ལ་ཁྱོད་ཀྱི་རྣམ་འགྱུར་འདྲ་ཡིན་ན་དེ་ན་དེ་ནས་ད་གང་ལྟར་མོ་ད་སྲོག་ཡོད་ལེ་གི་ཆ་ཞིག་དེ་འདྲ་ཅིག་བས་ན་ད་ལས་ཀ་ལས་སོང་རེད་ཟེར། དེ་ནས་རེད་དེ་ད་སྲོག་ཐབས་མེད་པ་དེ་རེད་ཟེར། ད་གང་ལྟར་ཁྱོད་འདྲ་ཡིན་དེ་ན་ད་མོ་གི་ལག་འོག་ནས་ཐར་འགྲོ་ས་རྩ་བ་ཉིད་ནས་འོ་ལ་མ་རེད་ཟེར། ད་མཐའ་རྒྱུ་རྩ་འུ་ཟེར། ཆ་ལས་འོང་ནས་ཟེར་ན་དེ་ནས་ད་ཉི་མ་དེ་རིང་མོ་གི་དེ་ནས་ད་མདོར་བསྡུས་ན་ཁྱོད་དེ་ནས་མགོ་སྤྱི་ཚོགས་སུ་ཁྱོད་གན་ཐིག་འགྲོ་བ་ཁྱོད་དེ་ད་མདོར་བསྡུས་ན་ཤ་རྗེན་དྲག་འགྲོ་ལ་ཡིན་ཟེར། གཙོ་བོ་དེ་ནས་ཁྱོད་ཕོ་མཚན་ནས་མགོ་བཟུང་ལེ་རེད་གི་དེ་ནས་ལྕགས་ས་གཏོང་འདུག་ན་ད་ས་འདུག་ན། དེ་ནས་ད་ཚི་ལ་ཚ་ལ་ལ་ད་གཏོམ་འདུག་ན་ཁྱོད་དེ་འདྲ་བའི་ནང་ན་ངན་སོང་དྲག་མོ་རུ་བཟོ་འགྲོ་ལེ་མཛད་དེ་ན་ད་གྲ་སྒྲིག་བས་དེ་འདྲ་བྱས་པ་སོ་རེད། ད་ཁོ་གི་འདྲ་བཟོ་དགོས་དེ་ན་ཡར་དེ་ཨ་སྔོན་ནང་རེད་མ་དེ་སྟོན་མོ་ས་རེད། ད་ལོ་བརྒྱ་ཚ་རེད་རྫོང་འདུག་ས་འདྲ་རྩ་བ་ཉིད་ནས་འོ་ལ་མ་རེད། རང་གི་ལས་རྒྱུ་པོ་ལས་ཚ་ཐོན་རྒྱུ་པོ་ཐོན་ཚར་སོང་ལ་རེད། མདོར་བསྡུས་ན་དེ་ནས་ད་ཆེ་བའི་ནུ་བའི་འདྲ་ཆ་མེད་པ་ད་ཁོ་ས་ས་འདར་འདར་ངན་ལ་ལྷ་སོང་དུས་དེ་ལ་དེ་ནས་ཁོ་འདྲ་ཡིན་དེ་ན་ད་ནམ་མཁའ་ནས་ལ་ཨ་བཏགས་ལེ་འདྲ་བ་དེ་ནི་དེ་མཚམས་དེ་ན་ཀ་ལ་བཞར་ཕབ་རྒྱན། འོ་ད་དེ་འདྲ་ཅི་ཟེར་དེ་ན་གོས་ལྷམ་ཚང་མ་དེ་ཕབ་ཕིག་དེ་མཚམས་དེ་ནས་དེ་ནས་ཡ་ད་ལྕགས་ཆེན་པོར་འཁོར་འགོས་དེ་ན་དེ་ནས་ཡ་ད་དེ་ཐམས་ཅད་ད་མེ་ལ་བསྲེགས་དེ་ན་དེ་ནས་རྐང་པ་ཆེན་པོ་རེ་འཁོར་འགོས་ན་ད་ཁོ་ལ་ལྟོ་བྱེད་པ། འོ་ད་དེ་འདྲ་རེ་གི་གྲ་སྒྲིག་བཟོས་ད་དེ་བས་དེ་སྲིད། དེ་བས་དེ་ལ་སྐབས་དེ་ན་ཞོག་འདུག་ན་དེ་ནས་ཕར་སོག་གི་ད་དེ་ན་འགྲོ་དགོས་པ་དེ་འདྲ་ཅི་རེད་དེ་འདུག་དེ་ནས་ད་རེས་གི་དེ་གླ་ངེས་གི་བདག་པོ་རྫི་བོ་གཉིས་འུ་མི་དེ། འོ་ད་དེ་གཉིས་ལམ་སེང་གི་དེ་ནས་ད་རྒྱུགས་སོ་ར་ཡར་རྒྱས་རྒྱག་ས་ཟེར་མ་རེད་ད་དེ་ལ། ད་ཕ་ལེ་གི་བུ་མོ་དེ་འདྲ་ཡིན་ན་དེ་ནས་སྐབས་དེ་དུས་དེ་ལ་ད་ཉེན་རྟོག་པ་ར་དེ་ཚོ་ཐམས་ཅད་རིག་དོ་ལ་རེད། དེ་ནས་ཁོ་གེ་གི་ད་ལས་འགུལ་པ་དེ་ན་དེ་ནས་ད་དེ་ཆ་དོ་གོ་ལ་རེད་བ། ཁུངས་སྣེ་ལ་སོགས་པ་ཨ་ནི་ད་ན་དེ་ནས་བསྡད་ཡོད་ལ་རེད་ལ། འོ་ད་དེ་གེ་དེ་ནས་ད་ལས་ཁུངས་ནས་དེ་ནས་བསྡད་རྒྱག་དུས་དེ་ལ་ད་མའུ་ས་དེ་བལྟས་འོང་དུས་དེ་ལ་ད་མ་ཧ་ཚོ་སེ་གཉིས་དེ་ནས་སྒོ་ར་ནས་འཛུལ་དུས་ཙམ་ས་ད་དེ་འདྲ་ཅི་རེད་རེད། དེ་ནས་མའུ་ར་ས་སྒོ་ལ་སོང་ད་དེ་འདྲ་ཅི་བས་འོང་དུས་དེ་ནས་ད་མོ་རྩ་མ་ཆོད་འདུག་གོ་རེད། མ་དེ་གཉིས་ཀྱི་འདྲ་ཡིན་ན་དེ་ནས་མོ་གི་ད་གང་ལྟར་དེ་ལ་ཁྱེད་གཉིས་ལ་གནས་ཚུལ་ཆེ་འུ་ཐིབ་ཟེར་སྐད་ཆ་དྲིས་དེར་བས་འོང་དུས། ད་དེ་གཉིས་ཀ་དེ་ནས་སྐྱེ་འོང་ར། ད་ཆི་རེད་ཟེར་ནས་དེ་ནས་ཁོ་གཉིས་ལ་ངའི་བུ་དེ་དེ་ནས་དེ་སྣ་ལ་སོང་དེ་འདྲ་བྱས་པ་འོང་དུས་ལ་དེ་ནས་ཁྱི་སྐད་ཀྱི་རྫོགས་འདུག་རྒྱུ་དེ་འདྲ་ཕལ་ཆེར་རང་ས་ད། ད་མདོར་བསྡུས་དེ་ནས་མ་རེད་ཉེས་ཆད་པ་རེད། དེ་ནས་དེ་རེད་རྐང་ལྕགས་རྒྱབ་བཞག་པ་རེད། ད་སྤྲུལ་དེ་ནས་རྒྱོག་དུས་ད་དེ་ནས་ཁོ་གཉིས་ལ་སྲོག་སྐྱོབ་རོགས་ཟེར་ལེ་དེ་མཉམ་དུ་ལ་ད་རྗེས་དེ་ནས་འབྲུ་མཐིལ་རེ་གི་སྣ་དེ་ད་ད་དེ་གི་བཟུང་དེ་ནས་དེ་ནས་ཨ་ཁྲིད་པ་ཐེ་ཟེར། འོ་ད་དེ་འདྲ་རེ་གི་གནས་ཚུལ་རེ་བེ་ཐེ་ཟེར་ད་སྐད་ཆ་སྐྱེ་འོང་རེད། ད་ནི་མའོ་གི་ལམ་སེང་གི་ད་ཕར་སོག་གི་དེ་ནི་ད་ཁུར་དཔུང་དེ་ནི་རྫོང་དཔུང་ད་དེ་ཚོ་ཐམས་ཅད་ལ་དེ་ནི་ཉེན་བརྡ་བརྒྱབ་དེ་རེད། ད་གང་ལྟར་དེ་ལ་དྲག་ཆས་ཉེན་རྟོག་པ་ར་ད་དེ་ཚོ་ཐམས་ཅད་གྲ་སྒྲིག་བཟོ་རོགས་ཀྱི་ཟེར་ད་དེ་རུ་བ་རེད། ད་ནི་ལམ་སེང་ལམ་སེང་གི་ད་གྲ་སྒྲིག་བཟོས་དེ་འདྲ་བྱས་པ་ཡོང་རེད་དུས་དེ་ལ་ད་དེ་ནི་ཁ་གོ་ཆ་རེད། དེ་གི་ཆབ་ཙན་བ་དེ་ནི་དེ་ནི་ད་བོ་སོ་རེད། ད་ནི་འགའ་ད་ནི་བོ་སོང་དུས་དེ་ལ་ད་དེ་ལུང་ག་ད་ནི་ཆེ་འོ་ལ་རེད་ཟེར་འོང་དུས་ད་སུག་ར་རེ་འོ་ལ་རེད་ཟེར། དེ་ལུང་ག་དེ་ན་འདྲ་ཡིན་ན་དེ་ན་ད་ནི་ལོག་བཞག་འདུག་ས་ལོག་སོང་འདུག་ས་ད་དེ་འདྲ་ཅིག་གི་དེ་ནི་ལོག་ཤ་ཉོ་རྒྱུ་འོ་ས་ད་དེ་འདྲ་ཅིག་ཡིན་ལ་རེད་ཟེར། འོ་དེ་རེད་མ་གཏོགས་པ་གི་ད་གཞན་པ་ག་ཡིན་འོ་ལ་མ་རེད། དེ་ལུང་ག་དེ་གི་ལམ་སྣེ་འདྲ་ཡིན་དེ་ན་དེ་ན་རེད་མ་གཏོགས་འོ་ལ་མ་རེད་ཟོ་ལེ། ད་སྐད་ཆ་དེ་འདྲ་ཅིག་རེད་འདུག་འོ་རེད། དེ་ནི་ད་མདོར་བསྡུས་དེ་ནི་དེ་སུག་ར་ནས་དེ་ནི་བོ་སོང་རེད། ད་སུག་ར་ནས་དེ་བོ་སོང་བསྡད་ན་དེ་ནི་ད་མ་མ་རེད་བསམ་ནས་ཉེན་རྟོག་པ་གི་དེ་ནི་ད་ཆ་ཚོ་གོ་ལ་རེད་འོ་རེད་གི་དྲག་ཆས་ཉེན་རྟོག་པ་ད་དེ་ཚོ་ཐམས་ཅད་དེ་དེ་ནི་ད་ཁ་བ་འབའ་འབའ་བ་ཡོང་མཚམས་མཚམས་འགྲོ་བས་བསྡད་ནས་དེ་ནི་ད་དེ་ནས་དེ་ནི་བོ་སོང་རེད། དེ་བོ་སོང་ནས་དེ་མཉམ་དུ་ལ་དེ་ནི་ཁོ་ན་ཡིན་ནི་ད་དེ་ལྕགས་ཟྭ་ཆེན་པོ་དེ་གཏོར་འདུག་ནི་ཁོ་བསགས་འགྲོ་ཅིག་དེ་འདྲ་ཅིག་བས་འོང་དུས་ལྕགས་ཟྭ་དེ་དེ་ནི་ཁོ་གེ་གི་རྐང་པ་གི་ལག་པ་ནས་ཤོར་བསྡད་ནི་ས་ཐོག་ཏུ་ལྷུང་། ས་ཐོག་ཏུ་ལྷུང་ནས་དེ་མཉམ་གཅིག་དེ་ལ་ས་ཐོག་དེ་ན་དེ་ནི་ད་ཉམས་མྱོང་འདྲ་བོ་དེ་འདྲ་ཅིག་འོ་ས་རེ་ལ་ཡར་སོང་དུས་དེ་གི་མེ་འབར། དེ་ནི་དེ་མཉམ་གཅིག་དེ་ལ་དེ་ན་ཁོ་གེ་གི་ད་མེ་བདག་ཅན་འདྲ་བོ་དེ་འདྲ་ཅིག་མེ་འོང་དུས་ལམ་སེང་གི་དེ་ནི་མེ་དེ་ཤུགས་ཆེན་པོ་འདྲ་ད་དེ་འདྲ་ཅིག་ལ་ཤོར། དེའི་ཟུར་ཁ་དེ་ལ་ས་སྣམ་རིགས་ལ་སོགས་པ་ཐམས་ཅད་འོག་བསྡད་ན་དེ་སོགས་ཐམས་ཅད་རིམ་གྱིས་དེ་འདྲ་ཅིག་རེད་བསྡད་ན་དེ་ནི་ད་སྲོག་གཏོང་བྱེད་པའི་འདུག་ཅིག་གི་བུ་དེ་རུ་མི་དགོས། དེ་ནི་ཁོག་སེ་ཐམས་ཅད་ད་མེ་གི་དེ་ནི་སྐམ་འོ་ལུགས་བསམ་ནི་རེད་གི་ད་དེ་ན་གནས་ཚུལ་བུད་བསྡད་པ་སྐབས། འོ་ད་དེ་ན་དེ་ནི་ད་ཉེན་རྟོག་པ་ཐམས་ཅད་དེ་བོ་བསྡད་ན་དེ་ནི་ལམ་སེང་གི་མེ་བདའ་ཞོག་དེ་ནི་མི་བཟུང་ཞོག་འོ་ད་དེ་ནི་བུ་དེ་སྐྱོབ་ཞོག་འོ་ད་དེ་འདྲ་ཁྲིག་འདྲ་དྲག་ལས་ཟེར་སོང་རེད། དེ་ནི་མདོར་བསྡུས་ན་དེ་ནི་ད་དེ་འགོ་བ་གི་ནག་མོ་དེ་རུ་བཟུང་དེ་འདྲ་ནམ་ཞིག་གི་ད་ཁོ་གི་ཡོངས་སུ་རྫོགས་པ་དེ་ད་དེ་ཉིན་མོ་དེ་ལ་དེ་ནི་སྐབས་ལོ་ ལོ་ད་དེ་ནས་ད་ལྟོགས་སོང་རེད། དེ་ནས་ལྟོགས་དེ་འདྲ་ཅིག་བས་འོང་དུས་ད་ཁོག་དེ་ཁོག་འདྲ་བོ་གི་དེ་ནས་མི་མང་པོ་ཅིག་ད་གང་ལྟར་དེ་ལ་དེ་ནས་ལས་འགྲོ་རྒྱུ་ལས་ད་དེ་འདྲ་ཅིག་རེད་སོང་རེད། ད་དེ་ན་ཆི་ལས་ས་བཙུགས་འདུག་རེད་ཟེར་ནས་དེ་ན་ད་མེ་མདའ་རྡུང་ས་གི་དེ་ནས་དེ་འདྲ་གི་ད་འགོ་ཚན་བཙུགས་འདུག་རེད། ད་ཕར་ཚུར་དེ་ནས་མེ་མདའ་རྐྱང་རྐྱང་རྡུང་ནི་ད་དེ་རྐྱང་རྐྱང་ལས་འདུག་ས་ད་དེ་འདྲ་ཅིག་གི་དེ་ནས་ད་ལྐོག་ལ་གསང་བ་ཆེན་པོ་རེད། ད་དེ་ཉིན་མོ་དེ་ལ་དེ་ནས་ནག་ཚོགས་དེ་གི་ད་གཞུང་ངོ་མ་དེ་དེ་ནས་རྒྱལ་ཁབ་གི་ད་གཏོར་བསྡད་ནི་དེ་ནས་ད་རྒྱལ་ཁབ་གླིང་ཨོ་ད་དེ་འདྲ་ཅིག་བས་སོང་རེད། དེ་ནས་དེ་མཚམས་དེ་ནས་ད་བུ་དེ་ཕར་ཁྲིད་ཨོ་ད་དེ་བས་སོང་ནི་རེད། དེ་ནས་བུ་དེ་ར་ད་རྫོང་ཐོག་དེ་ནས་ཁྲིད་སོང་བསྡད་ན་དེ་ནས་ད་མདོར་བསྡུས་ན་བུ་དེ་ར་བུ་མོ་ད་དེ་གཉིས་ཀྱི་བཀའ་དྲིན་གྱིས་དེ་ནས་ད་ནག་ཚོགས་དེ་གི་གནས་ཚུལ་དེ་ཧ་གོ་སོང་བ་དེ་འདྲ་ཅིག་ཡིན་དུས་དེ་ལ་དེ་ནས་རྒྱལ་ཁབ་ཀྱི་ངོས་ནས་ར་ད་ཁོ་གཉིས་ལ་པར་གཟེངས་རྟགས་ཐམས་ཅད་འུ་བཟོས་ད་དེ་འདྲ་ཅིག་བས་རེད། དེ་ནས་གནས་སྐབས་སུ་མི་འདྲ་རེད་ལ་བུ་དེ་དེ་ནས་ད་ཁོ་གི་རྫོང་ཐོག་དེ་ནས་ཅུང་ཟད་རེ་ཉར་ཚར་བ་བསྡད་ན་དེ་མཚམས་དེ་ནས་ཁོ་ཕ་ཡུལ་ལ་ས་ཚིགས་མངགས་འོ་ད་དེ་འདྲ་ཅིག་བས་རེད། དེ་མཚམས་དེ་ནས་ཉི་མ་ཁ་ཤས་རེ་རྗེས་ནས་ད་ཨ་ཤོག་འོ་དེ་ནས་ད་གང་ལྟར་རྒྱལ་ཁབ་ཀྱི་ངོས་ནས་ཁྱོད་ལ་དེ་ནས་ད་གཟེངས་བསྟོད་དེ་འདྲ་གི་དེ་ནས་གང་ལྟར་དཔའ་དར་རེ་ལ་སོགས་པ་ཐམས་ཅད་འུ་བཟོས་འོ་ད་དེ་འདྲ་ཅིག་བས་རེད། དེ་ནས་ཁོ་སར་སོང་དེ་འདྲ་ཅིག་བས་རེད། སར་སོང་དུས་བས་འོང་དུས་དེ་ལ་ད་ཁོ་ལ་ཨ་གསར་མ་གཏོགས་འོ་ལ་མ་རེད་ལ། དེ་ནས་ཕ་ཡ་རེ་འོ་ལ་རེད། ད་དེ་འདྲ་ཅིག་འོ་ལ་རེད། ད་དེ་ན་སོང་དེ་མཚམས་དེ་ནས་དེ་རྒྱ་ལྷམ་དེ་དེ་བསྡད་ས་ལ་ཁོ་ཐད་ཀར་གི་སོང་དེ་འདྲ་ཅིག་བས་རེད། དེ་ནས་རྒྱ་ལྷམ་དེ་དེ་ལ་ཁོ་གི་དེ་ནས་ཉལ་ལོང་འཐུང་ལོང་འགྲོ་ལོང་འགྲོ་སྟངས་ཡོངས་སུ་རྫོགས་པ་དེ་ཕར་ཚུར་བཤད་དེ་འདྲ་ཅིག་བས་རེད། དེ་བཤད་མཚམས་དེ་ལ་དེ་ནས་ཆི་ཟེར་རེད་ཟེར་ན་ད་ཁོ་ལ་རྫོགས་དགོན་དེ་ནས་ཁྱོད་གི་དེ་ནས་ད་ལོ་གཉིས་ཀྱི་ཡར་སྔོན་དེ་ནས་བསྐོས་པ་རྒྱུ་དེ་ཁྱོད་གི་ལུང་བསྟན་བློ་རྩ་དེ་ནས་བསྐོས་པ་རྒྱུ་དེ་འདྲ་ཡིན་ན་དེ་ན་ཁྱོད་གི་ད་གང་ལྟར་ལས་ཀ་ཆེད་ལས་འདྲ་བོ་དེ་འདྲ་ཅིག་རེད་དེ་འདུག་དེ་ཐད་ནས་ཁྱོད་ལས་འཕྲོ་དྲང་མོ་སེལ་གྱི་འདུག་ཟེར་དེ་ན་ཁོ་ལ་དེ་འདྲ་ཅིག་བཤད་དགོས་ཟེར། ཁྱོད་གི་དེ་ནས་དེ་ཚོ་གང་ཡང་ཤེས་མི་འདུག་ཟེར། ཁོ་འདྲ་ཡིན་ན་དེ་ན་ད་བསྐོས་པ་འོང་ལས་ཀའི་དེ་ནས་བརྒྱུད་རིམ་ཁྲོད་ནས་ཁོ་གི་ཉལ་འགུལ་འཐུང་རྒྱུ་དེ་འདྲ་ལས་དྲང་མོ་ཅིག་རེད་ཐིག་ཟེར་སྐད་ཆ་དེ་འདྲ་ཅིག་བཤད་དུ་རེད་བ་རེད། དེ་ནས་རྒྱ་དེ་གི་ཆི་ཟེར་རེད་ཟེར་ན། མ་རེད་ཟེར། ད་ཁྱོད་གང་ལྟར་བསྐོས་པ་ཡིན་འདུག་རྒྱུ་དེ་འདྲ་ཡིན་དེ་ནས་ཁྱོད་གི་ལས་ཀ་ངོ་མ་དེ་ཨ་ནི་རེད་ཟེར། ཁོ་གི་རྫོགས་རྒྱུ་རྩ་བ་ཉིད་ནས་ནོར་མེད་ཟེར། ཁྱོད་གི་ལས་རྒྱུ་ར་ནོར་མི་འདུག་ཟེར། ཁྱོད་མགོ་རོགས་ལ་ཅུང་ཟད་རེ་གི་དཀའ་ལས་འཕྲད་ན་ཡང་དེ་སྐྱོན་མི་འདུག་ཟེར། གང་ལྟར་དེ་ལ་དེ་ནས་དཀའ་མོ་མ་འཕྲད་ན་དེ་ནས་རྩ་མོ་དེ་འོང་ལ་མ་རེད་ཟེར། ད་མདོར་བསྡུས་ན་དེ་ནས་དེ་གི་བརྒྱུད་རིམ་ཁྲོད་ནས་ཁྱོད་གི་ལས་ཀ་འགྲུབ་བསྡད་འདུག་ཟེར། ག་རེ་འགྲུབ་བསྡད་འདུག་ཟེར་ན། དེ་ནས་བུ་མོ་དེ་སྐྱོབ་ཐུབ་བསྡད་འདུག་ཟེར། རྩ་ཡིན་འདྲ་ཡིན་ན། གཉིས་པའི་ཆ་ནས་ཡིན་ན་དེ་ན་ཁྱོད་གི་དེ་རིང་ཟོག་སེམས་ཅན་དེ་འདྲ་རེ་གི་མང་པོ་རེ་སྐྱོབ་ཐུབ་ཡོད་པ་དེ་རེད་ཟེར། ད་རླངས་འཁོར་དེ་ཁ་དེ་ནས་བསྐོར་བ་དེ་ན། དེ་མ་ཟད་པ་རེ་གི་ད་ལྟ་གི་ནག་ཚོགས་ཆེན་པོ་དེ་ར་གཏོར་ཐུབ་པ་དེ་ཡང་དེ་ནས་ད་ཁྱོད་གི་ཟེར་གྱི་རེད་ཟེར། གང་ལྟར་རྒྱལ་ཁབ་ལ་ཡང་སྲིད་ཇུས་འདྲ་བོ་ལ་རེད་ཟེར། མི་རིགས་ལ་ཡང་ཕན་ཐོགས་སོང་བ་ལ་རེད་ཟེར། དེ་ན་རྩིས་བསྡད་པ་གི་ད་དེ་ཕོ་འཁྱམ་མོ་ཡིན་ཚོ་གི་ན་འདྲ་གང་ལྟར་དེ་ཚོ་ཐམས་ཅད་ལ་དེ་ནས་ཕན་དྲང་མོ་བཏགས་བཞག་པ་འོ་ད་དེ་རེད་ཟེར། གང་ལྟར་དེ་ཚོ་ཐམས་ཅད་དེ་ཁྱོད་གི་བཀའ་དྲིན་གྱིས་འགྲུབ་སོང་པ་དེ་རེད་ཟེར། ཁྱོད་བསྐོས་པ་རྒྱུ་དེ་ཁོ་གི་བློ་མ་བརྩམས་ན་སྐབས་དེ་དུས་དེ་ནས་ཡང་དེ་ཚོ་གི་ལས་ཀ་གསར་བ་དེ་རྩ་བ་ཉིད་ནས་འགྲུབ་དོན་འོང་ལ་མ་རེད་ཟེར། དེ་ཚོ་ཐམས་ཅད་དེ་བློ་གཉིས་ལམ་ཆ་སོང་འོང་ལ་མ་རེད་ཟེར། རྩ་དེ་རེད་ཟེར། གཉིས་པ་ཆ་ནས་འདི་རྫོགས་དགོས་དེ་ན་དེ་ནས་ཡང་ཁྱོད་གི་ད་ཨ་མྱེས་ཡུལ་ལྷ་རེད། དེ་ནས་ཡང་ད་དུས་གསུམ་སངས་རྒྱས་མ་དེ་གུ་རུ་རིན་པོ་ཆེ་གི་གསོལ་འདེབས་དེ་ཚོ་ཐམས་ཅད་ཁྱོད་གི་གྲངས་མ་རེ་ཅིག་མ་གཏོང་ར་ཨེ་ཟེར། ད་གཏོང་གཏོང་དེ་རེད། དེ་གཏོང་བསྡད་པ་གི་དེ་གི་དེ་ནས་གྲུབ་འབྲས་རེད་ཟེར། དེ་མ་ཡིན་ན་དེ་ནས་ཁྱོད་གི་ཁ་རྩང་གི་བསྐྲུན་འོང་ས་གི་དེ་ལམ་ཁ་དེ་ན་དེ་ནས་ལྟོ་བཞག་ལེ་འདྲ་རེད་གི། ད་དེ་གླ་ངན་སྣ་ཕོག་བཞག་པ་དེ་ཁྱོད་རྩ་ལ་བརྩི་འོང་འདུག་འོ་ལ་མ་རེད་ཟེར། དེ་ཕྱི་རུ་བརྩི་འོང་དགོས་ལ་རེད་ཟེར་སྐད་ཆ་དེ་འདྲ་ཅིག་བཤད་ཡོང་རེད། དེ་ནས་ཁོ་གི་ར་ད་གང་ལྟར་ཆེ་དོ་མེད་པ་འདྲ་འོ་ད་དེ་འདྲ་ཅིག་སོང་རེད། འོ་ད་དེ་མཚམས་དེ་ནས་བུ་དེ་དེ་ནས་ཡང་ཉི་མ་ཁ་ཤས་རེ་གི་རྗེས་དེ་ནས་ད་སྲིད་གཞུང་སེང་གི་ཨ་ཤོབ་ཟེར་དེར་བས་འོང་རེད། དེ་ནས་ཨ་སོང་དེར་བས་འོང་དུས་དེ་ལ་ད་ཁང་པ་རེ་བལྟས་བསྡད་ན་དེ་ནང་ལོགས་ལ་དེ་ཚེ་གནས་སྐབས་ཀྱི་འདུག་དགོས་ཀྱི་ཡོད་ཟེར། རྒྱུ་མཚན་ཅི་རེད་ཟེར་ན་དེ་ནས་ཡ་ཁྱོད་འདྲ་ཡིན་ན་ད་གང་ལྟར་དེ་ལ་རྒྱལ་ཁབ་ལ་སྲིད་ཇུས་དྲང་མོ་འདྲ། དེ་ནས་ཡ་མི་རིགས་ལ་སྲིད་ཇུས་དྲང་མོ་བཞག་འོ་ད་དེ་འདྲ་ཅིག་རེད་འདུག་ལ་རེད། དེ་ནས་ཁྱོད་མ་ཟད་པ་གི་ད་ཕར་སོག་གི་བུད་མེད་དེའི་ཉེན་རྟོག་པ་ནག་མོ་དེ་ར་ད་ཁྱེད་གཉིས་ཀ་དེ་གི་དེ་ནས་གང་ལྟར་དེ་ལ་ད་དྲང་མོ་རེ་ཟེར་གྱི་ཡག་ཡོད་ལ་རེད། དེ་རུ་བས་འོང་དུས་དེ་ལ་གང་ལྟར་ཁོ་རིམ་པ་རེད། ད་དེ་སོགས་ཐམས་ཅད་མང་པོ་རེད་གི། དེ་ནས་གང་ལྟར་དེ་ལ་ད་ཁྱོད་ལ་ད་རུང་ཡང་བསྐྱར་གི་བཅར་འདྲི་འདྲ་བོ་དེ་ན་དེ་འདྲ་ནང་བཞིན་གི་དེ་ནས་དཔའ་དར་གཟེངས་རྟགས་འོ་ད་དེ་སོགས་བའི་དགོས་ལ་རེད་ཟེར་ད་དེ་འདྲ་བྱས་པ་རེད། དེ་ནས་ཁྱོད་ཕར་གྲོང་གསེབ་ལ་འགྲོ་སོང་པ་ཡིན་ན་ཡང་ཁོང་ཚོ་སྟབས་བདེ་གི་མི་འདུག་དེ་འདྲ་བྱས་པའི་འོང་དུས་དེ་ལ་ད་མ་འོངས་པ་ལ་ཡིན་ན་ཁྱོད་ལ་ལྟ་རྟོག་འོ་དེ་རུ་བའི་འོང་དུས་གང་ལྟར་གནས་སྐབས་ཀྱི་དེ་ནས་ཁོང་གི་བསྡད་ས་ལ་འདུག་དགོས་ཀྱི་ཡོད་ཟེར་རེད། དེ་ནས་ཁོ་དེ་ན་བསྡད་ད་དེ་འདྲ་བྱས་པ་རེད། དེ་ནས་སྐབས་དེ་དུས་འདྲ་ཡིན་ན་ད་བུ་མོ་དེ་མོ་ལ་དེ་ནས་དགའ་རོགས་རེ་འོ་ལ་ཨེ་མ་རེད། འོ་ད་དེ་ར་ཁོ་གཉིས་དེ་དེ་ནས་ཅུང་ཟད་མི་འདྲ་བ་མི་མཐུན་པ་འདྲ་བོ་ད་དེ་འདྲ་རེ་གི་རྣམ་པ་རེ་ལ་གྱུར་བསྡད་རེད། ད་དེ་རྒྱུ་མཚན་ཅི་རེད་ཟེར་ན། དེ་ནས་སྔར་ནས་གནས་ཚུལ་རེ་འུ་ཐུག་ལ་ད་དེ་མོ་གི་དགའ་རོགས་དེ་ཅུང་ཟད་དོགས་པ་ལེན་འདུག་པ་འདྲ་བོ་ཅིག་ཨེ་མ་འུ་ཐུག་དེ་ནས་ཡ་ད། མོ་སྐྱུག་འགྲོ་མ་རེད། དེ་རེད་རེད། ད་མ་རེད། དེ་ནས་ཡ་རྐུ་མ་རེད། ད་རླངས་འཁོར་ཁ་ལ་འཇག་འགུལ་དེ་ནི་དེ་ནས་མོ་སྐྱུག་སོང་ལ་རེད་རྫོགས་འོང་དུས་དེ་ནས་དེ་ད་མོ་གི་སྐྱུག་སྒོ་རྫོགས་འདུག་ན་ད་རུང་མུ་མཐུད་འདུག་ན་དེ་ནས་ཡ་ད་གང་ལྟར་དེ་ལ་ལས་འགུལ་འགྲོ་དེ་པར་དེར་བ་བསྡད་དུས་དེ་ལ་དེ་ནས་ཁོ་དོགས་པ་དྲང་མོ་ལ་ཡིན་དེ་རེད། དེ་ནས་དེ་རེད་གི་དབང་གིས་མོ་གི་ས་ཤ་ཆ་རྒྱབ་ན་ར་ད་མི་འགྲོ་པ་དེ་འདྲ་ཅིག་སོང་བསྡད་ན་ཁོ་གཉིས་ཀྱི་བར་ལ་འགལ་ཟླ་ཅུང་ཟད་ཐོག་བསྡད་པ་ད་དེ་འདྲ་ཅིག་འུ་བསྡད་ལ་རེད་ཟེར། སྐབས་དེ་དུས་འདྲ་ཡིན་ན། དེ་ནས་ད་དེ་གི་མཚམས་དེ་ནས་ཉི་མ་ཞིག་ལ་ད་ཆི་བ་ལ་རེད་ཟེར་ན། དེ་ནས་སྲིད་གཞུང་སེང་གེ་ད་ཟེར་དགོས་ས་མི་འདྲ་ད་དེ་འདྲ་རེད་པར་བསྡད་ནི་དེ་ནས་ཡ་གང་ལྟར་དེ་ལ་ད་ཉི་མ་གཅིག་ལ་དེ་ནས་གར་སྟེགས་ཀྱི་ཁ་ལ་ད་མཇལ་གྱི་བསྡད་ནི་དེ་མཚམས་དེ་ནས་ད་ད་ལྟ་གི་བུ་མོ་ཉེན་རྟོག་པ་དེ་དང་དེ་ནས་ད་ལྟ་བུ་དེ་ཁོ་གཉིས་བར་ལ་དེ་ནས་ཕར་ཚུར་གི་ད་བཀའ་དྲིན་འདྲ་བོ་མཚོན་བྱེད་གི་དེ་ནས་ད་མེ་ཏོག་གི་སྐད་ཆ་ར་ཐམས་ཅད་ཕར་ཚུར་བསྐུར་རེས་བྱས། དེ་ནས་དེ་ན་ནམ་ཞིག་རེ་གི་ད་རྩ་གི་རྩེ་ལ་དེ་ནས་ཡ་ད་སྲོག་སྐྱོབ་དྲིན་ཆེན་མཛད་དེ་ནས་ད་དེ་ཚོ་ཐམས་ཅད་ཀྱི་བཀའ་དྲིན་ཕར་ཚུར་ཞུ་རྒྱུ་དེ་ཡིན་ན་དེ་འདྲ་ནམ་ཞིག་གི་དེ་ནས་རྒྱལ་ཁབ་ཀྱི་ངོས་ནས་ཡ་དཔའ་དར་དཔེ་བཟང་འོ་ད་དེ་ཚོ་ཐམས་ཅད་ད་དེ་ནས་ཁོ་གཉིས་ཀ་དེ་གར་སྟེགས་ཁ་ལ་ཡ་ལན་གཅིག་བསྡད་ན་དེ་ནས་ཡ་ས་ཤེལ་དྲང་མོ་བཟོས་ད་དེ་འདྲ་བྱས་པ་རེད། དེ་ནས་ཁོ་གཉིས་ཀ་དེ་འདྲ་ཡིན་ན་དེ་ན་ད་བུ་མོ་དེ་ངོས་ནས་བའི་སྒོ་ནས་དེ་ན་ཐོག་དང་པོ་བུ་དེ་བཀའ་དྲིན་ཆེ་བསྡད་པ་དེ་འདྲ་ཅིག་ཡིན་ལ་རེད། ད་བུ་དེ་ངོས་ནས་བའི་སྒོ་ནས་དེ་ན་ཡང་བུ་མོ་དེ་བཀའ་དྲིན་ཆེ་བསྡད་པ་དེ་འདྲ་ཅིག་ཡིན་ལ་རེད། བུ་མོ་དེ་གི་དོན་ལ་གང་ལྟར་བུ་དེ་ད་དེ་ན་འཁྱར་སོང་པ་དེ་རེད། ཡང་བསྐྱར་གི་དེ་ནས་བུ་མོ་དེ་གིས་ད་ལས་འགུལ་སྤེལ་དེ་འདྲ་བྱས་པ་བསྡད་དུས་དེ་ལ་ད་བུ་དེ་ཚུར་ལོག་སོང་པ་འོ་ད་དེ་འདྲ་ཅིག་གི་གནས་ཚུལ་གང་ལྟར་དེ་ལ་ཁོང་གཉིས་ཀ་དེ་རྩ་ཡི་རྩེ་ལ་དེ་ནས་ཡ་བཀའ་དྲིན་ཞུ་དགོས་པ་དེ་འདྲ་ཅིག་ཡིན་དུས་དེ་ལ་ད་མེ་ཏོག་གི་ཞགས་པ་ར་བསྐོན་དེ་ནས་ཕར་ཚུར་རྩ་ཡི་རྩེ་ལ་འཛུམ་མདངས་བསྟན། དེ་ནས་དེ་འདྲ་ནང་བཞིན་གི་ད་གང་ལྟར་ས་ཤེལ་མང་པོ་ཅིག་བརྒྱབ། དེ་ནས་རྒྱལ་ཁབ་ཀྱི་ངོས་ནས་ཡ་དཔའ་དར་བཏགས་ད་དེ་འདྲ་བྱས་པ་རེད། དེ་ནས་དེ་སོགས་ཐམས་ཅད་ཀྱི་ད་སེ་གོ་དེ་པར་ཚར་བསྡད་ནས་དེ་མཚམས་དེ་ནས་ཕ་དེ་ནས་སོང་དེ་འདྲ་བྱས་པ་འོང་དུས་དེ་ལ་དེ་ནས་ཟ་མ་ཟ་ས་ལ་བཙལ་འོང་དུས་དེ་ལ་ད་བུ་མོ་དེ་གི་དགའ་རོགས་དེ་དེ་ནས་གར་སོང་མེད་པ་ད་དེ་འདྲ་ཅིག་གྱུར་ཚར་རེད། ད་དེ་ཆི་རེད་སོང་རེད་ཟེར་འོང་ན་དེ་ན་ད་དེ་གི་བུ་མོ་དེ་ལ་ཡི་གེ་རེ་བཞག་བསྡད་ནས་དེ་ནས་ཁོ་བུད་སོང་རེད། ཡི་གེ་ནང་དོན་ཆི་ཟེར་བཞག་རེད་ཟེར་ན་དེ་ནས་བུ་མོ་དེ་ལ་ད་ངེད་གཉིས་ཉི་མ་དེ་རིང་ཕར་ད་ལ་ཁ་ཧ་བཟོ་ཞོག་ལ་ཨེ་ཟེར། ཁྱོད་འདྲ་ཡིན་ན་བརྩེ་བ་ཅན་འདུག་ས་དེ་ཕ་སོག་གི་པ་དེ་རེད་དེ་འདུག་ཟེར། ཉི་མ་དེ་རིང་ཧ་གོ་ཐལ་ཟེར། དོན་རྟོགས་ཐལ་ཟེར། ཁྱེད་གཉིས་འདྲ་ཡིན་ན་དེ་ན་དེ་ནས་མེ་ཏོག་གི་ཞགས་པ་དེ་སོགས་ཕར་ཚུར་བསྐོན་རེས་བྱས་འདུག་ན་དེ་ནས་སེམས་ཀྱི་ད་བརྩེ་བ་དེ་ན་དེ་ནས་ཡ་ད་གདོང་གི་འཛུམ་མདངས་ལ་སོགས་པ་དེ་ཕར་ཚུར་གཏོང་འོང་དུས་དེ་ལ་དེ་ནས་ཁོ་འདྲ་ཡིན་ན་ད་སེམས་ཐག་ཆོད་འགྲོ་བ་ད་དེ་རེད་ཟེར། ཁོ་དེ་སྔ་ཕར་ད་དེ་ལ་ཁྱོད་ལ་བརྩེ་བ་བཅངས་བསྡད་པ་དེ་འདྲ་ཡིན་ན་དེ་ནས་གོ་གི་ཉི་མ་འཕུར་ཟེར། ད་ཁྱེད་ཆང་པོ་ལས་གཏོང་ཟེར་བཟོ་རྒྱུ་དེ་འདྲ་ཅིག་རེད་སོང་བསྡད་ཟེར། གང་ལྟར་དེ་ལ་ད་ངེད་གཉིས་འདྲ་ཡིན་ན་དེ་ན་མ་འོངས་པ་ལ་ད་མཉམ་འབྲེལ་སྲིད་བསམ་རྒྱུ་དེ་ཁོ་གི་སྟོང་བསམ་རེད་དེ་འདུག་མདོར་བསྡུས་ན་ཁོ་འབུད་འགྲོ་ལ་ཡིན། ཁྱོད་བདེ་མོ་སོང་ཟེར་དེ་ན་དེ་ནས་ད་ཡི་གེ་རེ་བྲིས་བ་ད་དེ་འདྲ་ཅིག་བྱས་ཡོད་རེད། དེ་ནས་བུ་མོ་དེ་གི་ར་ད་ཆི་ཟེར་ནི་ཟེར་མེད་པ་འདྲ་བོ་ད་དེ་འདྲ་ཅིག་གྱུར་རེད། བུ་མོ་དེ་མོ་གི་ངོས་ནས་ངོ་མ་བའི་སྒོ་ནས་དེ་ན་དེ་ནས་ཡ་དེ་སྔ་ཕར་ད་དེ་ལ་ད་མོ་གི་དགའ་རོགས་དེ་ལ་དེ་ནས་ཡ་ད་ངོ་ལོག་རྒྱབ་སྟངས་རྩ་བ་ཉིད་ནས་ཟིན་མ་མྱོང་བ་མ་ཟད་པ་གི་དེ་ནས་ཡ་ད་ས་ཤེལ་དྲང་མོར་རྒྱབ་ལ་རེད་དེ་ན་དེ་ནས་ཡ་གང་ལྟར་དེ་ལ་ད་ས་ཤེལ་རྒྱག་ས་མ་རྙེད་དེ་ན་ད་མོ་སྐྱོ་དེ་ན་ད་བུད་སོང་པ་དེ་འདྲ་ཅིག་ཡིན་ལ་རེད། དེ་ནས་ཡ་ད་ཐབས་ཤེས་ཆེ་འོ་ལ་མ་རེད། ད་ཕར་སོག་གི་དེ་པ་སྐྱེས་དེ་འདྲ་ཡིན་ན་ད་མོ་གི་སྲོག་སྐྱོབ་དྲིན་ཆེན་དོན་ངོ་མ་དེ་ཡིན་ལ་རེད། དེ་ནས་དེ་ལ་སྤྱིར་བཏང་གི་ད་རོགས་པ་ཟེར་བསྡད་པ་དེ་འདྲ་ཅིག་རེད་མ་གཏོགས་པ་གི་ད་མོ་གི་བརྩེ་བ་དེ་འདྲ་རེ་བཅངས་བསྡད་ན་གང་ལྟར་དེ་ལ་དེ་ནས་ཡ་ད་རོགས་པ་རྒྱག་བསྡད་པ་དེ་འདྲ་ཅིག་ཡིན་ལ་མ་རེད། མ་རེད་དེ་ན་གང་ལྟར་དེ་ལ་དེ་ནས་ཨ་བོ་ཨ་རི་ནས་འཁྱོག་ད་དེ་འདྲ་ཅིག་རེད་སོང་དུས་ཐབས་ཤེས་མེད་པ་དེ་འདྲ་ཅིག་གྱུར་སོང་དེ། དེ་ནས་གང་ལྟར་དེ་ལ་ད་མོ་ར་རྫོགས་དགོས་ནི་དེ་ན་ད་གང་ལྟར་གཟའ་ཁ་ཡོད་རེ་ཁྲིད་རྫོགས་དགོས་ན་འདྲ་གང་ལྟར་ཁོ་གཉིས་མཉམ་འབྲེལ་བཟོས་འོ་ལ་མ་རེད་དེ་ན་ད་ར་དགའ་རོགས་དེ་ནས་ཁ་བྲལ་རེད་ད་དེ་འདྲ་ཅིག་རེད་སོང་རེད། ད་ནི་དེ་མཚམས་ནས་འདྲ་རྫོགས་དགོས་ནི་དེ་ན་ད་ཁོ་གཉིས་ལ་ཆེ་བ་རེད་ཟེར་ན་རྒྱལ་ཁབ་ཀྱི་དེ་ནས་ཡ་དཔའ་དར་དཔེ་བཟང་ཐམས་ཅད་སྤྲད་ལས་མ་ཟད་པ་གི་ད་དམིགས་བསལ་གྱི་དེ་ནས་གོ་གནས་འདྲ་བོ་ད་དེ་འདྲ་ཅིག་སྤྲད་རེད། དེ་ནས་བུ་དེ་འདྲ་ཡིན་ན་ད་སྤྱིར་བཏང་གི་དེ་ནས་ཁོ་རང་ཡིན་ལ་སློབ་སྦྱོང་དེ་ནས་ཡོན་ཏན་ཆེ་བ་ལ་མ་རེད་དེ་ནས་ད་དམིགས་བསལ་གྱི་དེ་ནས་ཡང་ལས་སྣེ་འདྲ་བོ་དེ་འདྲ་ཅུང་ཟད་རེ་ལ་ཡོད་རོགས་བས་ཨོ་ད་དེ་རུ་བས་སོང་དེ། དེ་ནས་ད་མ་ཟད་པ་གི་མ་འོངས་པ་ལ་ཡང་སློབ་སྦྱོང་བཟོ་ཁུལ་བཟོ་ཁུལ་ར་དེ་ནས་ཡ་ཅུང་ཟད་རེ་གི་ད་ལས་སྣེ་དེ་འཕར་རྒྱུ་བ་ད་དེ་འདྲ་ཅིག་གི་གོ་སྐབས་དེ་ད་དེ་རུ་བས་རེད། དེ་ནས་བུ་མོ་དེ་འདྲ་ཡིན་ན་ད་ཉེན་རྟོག་པ་གི་དེ་ནས་ད་གང་ལྟར་ལས་ཀ་དངོས་སུ་སྤྲད་བསྡད་ན་དེ་མ་ཟད་པ་གི་དེ་ནས་མུ་མཐུད་ནས་བསྡད་འོང་དུས་དེ་ལ་ད་གང་ལྟར་འགོ་ཁྲིད་ལ་ཨམ་རྒྱ་ད་དེ་འདྲ་ཅིག་རེད་རེད། དེ་ནས་དེ་རུ་རེད་འོང་དུས་དེ་ལ་ད་ཁོ་གཉིས་དེ་ཕར་ཚུར་དེ་ནས་མཉམ་འབྲེལ་ཟེར་བཞག་རེད། དེ་ནས་ཁོ་འདྲ་ཡིན་ན་ད་ཁོ་གང་ལྟར་ཁྱོད་ལ་དགའ་ཟེར་དེ་ནས་གང་ལྟར་ང་གཉིས་མཉམ་འབྲེལ་ཟེར་ན་ད་འགྲིག་ལ་ཨེ་རེད་ཟེར། ཁོ་གཉིས་འདྲ་ཡིན་ན་ཕར་སྤྱིར་བཏང་གི་དེ་ནས་ཡ་གཞན་དང་མ་འདྲ་བ་གི་ད་ཕར་ཚུར་མཐུན་པ་འུ་བསྡད་པ་དེ་འདྲ་ཅིག་རེད་དེ་རེད། རྩ་ཡི་རྩ་ལ་དེ་ནས་ཡ་ད་བཀའ་དྲིན་ཆེན་པོ་ཨ་ཡིན་བསམ་པ་རེད་གི་འདུ་ཤེས་བཟུང་བསྡད་ན། དེ་ནས་དེ་རུ་རེད་འོང་དུས་དེ་ལ་བུ་མོ་དེ་གི་ར་ད་དེ་མི་ཆོག་རྒྱུ་མེད་ཟེར། གང་ལྟར་མོ་གི་ར་དེ་སྔ་ཕ་ད་ལ་བསམ་བློ་མང་པོ་གཏོང་མྱོང་ཟེར། དེ་ནས་ཡ་མོ་བུད་མེད་རེ་གི་ངོས་ནས་ཁྱོད་ལ་དེ་ནས་གང་ཡང་སྐད་ཆ་བཤད་མེད་པ་དེ་འདྲ་ཅིག་རེད་མ་གཏོགས་པ་གི་ད་དེ་འདྲ་སྐད་ཆ་བཤད་རྒྱུ་མ་བཟུང་ལ་རེད་མ་གཏོགས་པ་གི་མོའི་སེམས་ནང་ནས་བསམ་མ་མྱོང་པ་དེ་འདྲ་མིན་ཟེར། དེ་ནས་མོ་གི་འདྲ་ཡིན་ན་དེ་ན་ད་དགའ་རོགས་དེ་ཁ་བྲལ་སོང་ལ་རེད་དེ་གང་ལྟར་མོ་གི་ངོས་ནས་ད་ཉེས་པ་ལེན་པ་རྩ་བ་ཉིད་ནས་མེད་ཟེར། དེ་ནས་གསལ་བཤད་རྒྱག་ས་མ་རྙེད་དེ་ན་གང་ལྟར་ད་བུད་སོང་པ་དེ་འདྲ་ཅིག་རེད། གང་ལྟར་ག་རེ་སོང་ལ་རེད། ད་ལྟ་འདྲ་ཡིན་ན་མོ་ལ་བརྩེ་བ་ཅན་འདུག་ས་དེ་འདྲ་སུ་སྐྱེ་ཡོད་ལ་མ་རེད། དེ་ནས་ཁྱོད་འདྲ་ཡིན་ན་ད་མོ་གི་ངོས་ནས་སྲོག་སྐྱོབ་དྲིན་ཆེན་དེ་འདྲ་ཅིག་ཡིན་ལ་རེད་ཟེར། ཨོ་ད་དེ་འདྲ་ཅིག་མཛད་བསྡད་ན་དེ་ནས་ཁོ་གཉིས་དེ་ད་གང་ལྟར་གྲོས་འདྲ་ཡི་དེ་རུ་རེད་བསྡད་ན་དེ་མཚམས་དེ་ནས་ད་མཉམ་འབྲེལ་བཟོ་རྒྱུ་ལས་ཨོ་ད་དེ་འདྲ་ཅིག་བྱུང་རེད། དེ་ནས་ད་དེ་མཚམས་དེ་ནས་ད་བུ་དེ་འདྲ་ཡིན་ན་ད་གང་ལྟར་སློབ་སྦྱོང་ག་ས་ལ་འགྲོ་དགོས་ལེ་རེད། འོ་ད་དེ་རེད་འདྲ་རེད་གི་དེ་རེད། དེ་ནས་ཁོ་གཉིས་ལ་ད་བུ་རྒྱུད་སྔ་མཚོ་སྔོན་རྒྱབ་ས་མ་འདྲ་རེད་གི། ད་གང་ལྟར་ཨ་ཉོ་སང་འོང་ལེ་རེད། ད་དེ་འདྲ་ཅིག་རེད་རེད། དེ་ནས་ད་དེ་གི་རྗེས་དེ་ནས་ཁོ་འདྲ་ཡིན་ན་ད་སློབ་སྦྱོང་ལ་འགའ་སུ་སོང་དུ་རེ་བས་འོང་དུས་དེ་ལ་རྗེས་མ་ད་ལས་སྣེ་འདྲ་ཡིན་གང་ལ་གང་འཚམ་རེད་གི། ད་ཡག་པོ་འདྲ་ལོང་ད་དུ་རུ་རེད་སོང་ད། དེ་ནས་ད་ཁོ་དུ་རུ་རེད་འོང་དུས་དེ་ལ་དེ་ནས་ད་དེ་གཉིས་ཀྱི་བརྒྱུད་རིམ་ཟེར་ལེ་འདྲ། ད་ཁོ་སློབ་སྦྱོང་ལ་འགྲོ་རྒྱུ་དེ་ཡིན་ན་དེ་འདྲ་ནམ་བཞིན་གྱི་དེ་ནས་ཡ་ག་དེ་ན་ད་ལས་སྣེ་འདྲ་རག་དུ་རུ་རེད་སོང་དུས་དེ་ལ་ད་མར་ཕ་ཡུལ་ལ་འགྲོ་རྒྱུ་ལ་མ་རེད། དུ་རུ་རེད་ཡིན་ན་དེ་ནས་ལོ་འགའ་སུ་སོང་དུ་རུ་རེད་འོང་དུས་དེ་ནས་དེ་གཉིས་ཀྱི་བར་དེ་ན་ད་སྔོན་མ་གི་དེ་ནས་རྒྱ་རྒན་ལྷམ་འདེབས་འདུག་མ། ད་ཁོ་ལ་བློ་ངོ་ལམ་སྟོན་བས་འདུག་མ། ད་དེ་རྒྱ་རྒན་དེ་དེ་ནས་ཡ་ད་གང་ལྟར་མེད་ལེ་རེད་སོང་རེད། རྒྱ་རྒན་དེ་མེད་འགྲོ་ཧ་དེ་ལ་དེ་ནས་ཆི་རེད་སོང་ལ་རེད་ཟེར་འོང་ན་ད་ཁོའི་གོ་རྒྱུ་འདྲ་བོ་དེ་འདྲ་རེད་མ་གཏོགས་པ་གི་ཁོ་དངོས་སུ་གི་ཡུལ་དངོས་དེ་ན་ད་དེ་རེད་མེད་དེ་ལ་རེད་ཟེར། དེ་ནས་དགོང་མ་གཅིག་ལ་ད་འཇའ་ཤར་ཏེ་རྫོགས་དགོས་ལ་རེད། དེ་ན་དེ་ནས་དེ་དགོང་མོ་ནས་འགོ་བཟུང་དེ་ན་རྒྱ་རྒན་དེ་གར་སོང་མེད་པ་ད་དེ་འདྲ་ཅིག་བྱུང་སོང་པ་རེད་ཟེར། དེ་ནས་བྱུང་སོང་དུས་དེ་ལ་ད་དེ་ཐམས་ཅད་ཀྱི་རྫོགས་འོང་དུས་སྐྲ་དེ་སེན་མོ་ཁོ་གི་གོ་ཟས་ད་དེ་སོགས་ཐམས་ཅད་ལྷག་དེ་ད་རྫོགས་ལ་རེད། ད་དེ་འདྲ་ཅིག་བ་ལ་རེད་ཟེར། ཁོ་གི་མ་ངུས་པ་གི་ར་ཡི་མ་མྱོང་ཟེར། དེ་ནས་དེ་མ་ཟད་པ་གི་ཁོ་གི་དུས་ནམ་རྒྱུན་དེ་ལ་དེ་ནས་ལྷམ་རྐྱང་རྐྱང་འདི་ནང་ན་ལྷམ་འཚེམ་རྒྱུ་དེ་ནས་ལྷམ་རྐྱང་རྐྱང་གི་ད་ཁང་པ་གང་ཡིན་ད་དེ་འདྲ་ཅིག་བའི་འདུག་དུས་དེ་ལ་དེ་སོགས་ཐམས་ཅད་ར་མེད་བསྡད་པ་འདྲ་བོ་ད་དེ་འདྲ་ཅིག་རྣམ་པར་གྱུར་ལ་རེད་ཟེར། དེ་ནས་ཁོ་གི་ཁྱིམ་ནས་དེ་ན་ཆུ་འུ་བསྡད་ལ་རེད་ཟེར་ན་ད་གུ་རུ་རིན་པོ་ཆེ་གི་ཐང་ཀ་ར་ཡི་ར་དེ་འདྲ་ནམ་ཞིག་གི་ཨ་མྱེས་ཡུལ་ལྷ་གི་ཐང་ཀ་ར་གཉིས་འོག་ལ་རེད་རྫོགས་ནོ་རྒྱུ་དེ་ལ་དེ་ནས་ཡང་སྔོན་ནས་འདྲ་ཡིན་ན་དེ་ན་ད་མཆོད་པ་བཤམས་རྒྱུ་འདྲ་བོ་དེ་འདྲ་གི་རྣམ་པ་གང་ཡང་འོག་ལ་མ་རེད། དེ་ན་ད་ལྟ་སྐབས་སུ་བབ་པ་འདྲ་བའི་སྒོ་ནས་དེ་ན་དེ་ནས་ད་མཆོད་པ་ཐམས་ཅད་བཤམས་བསྡད་རེད་བསམ་བསམ་མཎྜལ་ཕུལ་བསྡད་རེད་བསམ་བསམ། འོ་ད་དེ་འདྲ་རེ་གི་རྣམ་པར་གྱུར་བསྡད་ནི་དེ་ཐང་ཀ་གཉིས་ལྷག་བསྡད་པ་དེ་འདྲ་རེད་མ་གཏོགས་པ་གི་དེ་ནས་ཡང་ཁོ་རང་དངོས་སུ་གི་ད་མེད་བསྡད་པ་འདྲ་བོ་འོ་ད་དེ་འདྲ་རེ་ལ་གྱུར་སོང་ལ་རེད་རྫོགས་ལེ་རེད་གི། ད་སྐད་ཆ་གནས་ཚུལ་དེ་འདྲ་དེ་འདྲ་རེ་འོ་ལ་རེད་ཟེར། ད་ནི་མདོར་བསྡུས་ན་དེ་ཐམས་ཅད་ཧ་ལས་དགོས་ལེ་རེད་གི། ད་རྒྱ་རྒན་དེ་ཕ་མེད་ཚར་དུས་དེ་ལ་ད་དེ་འདྲ་ཅིག་སོང་ལ་རེད་ཟེར། ཁོ་ངོས་ནས་བའི་སྒོ་ནས་དེ་ན་ད་རྒྱ་རྒན་དེ་དེ་ནས་ཡ་ད་གང་བྱུང་མང་བྱུང་རེད་གི་མ་རེད་མིན་རེད་བསམ་དགོས་ལེ་རེད་གི། ད་དེ་འདྲ་རེད་རྣམ་པ་རེ་ལ་གྱུར་ཐལ་ཟེར། ད་རུང་མ་ཟད་པ་གི་ཁོ་གི་བསམ་མནོ་གཏོང་དེ་འདྲ་ཅིག་བའི་འོང་དུས་རྒྱ་རྒན་དེ་ལ་ཁོ་སྔ་བའི་ཐོག་འོང་དུས་དེ་ལ་ཁོ་གི་སྤྱིར་བཏང་ལོ་རྒྱུས་ཐམས་ཅད་ཕར་བཤད་དེ་འདྲ་ཅིག་བ་ལ་རེད། དེ་ན་ཁོ་བྲོས་འོང་དུས་དེ་ལ་དེ་ནས་ཁོ་གླ་ངན་རེ་ལ་ཐོག་དུས་རྫོགས་རྒྱུ་དེ་སྐད་ཆ་དེ་ཁོས་རྩ་བ་ཉིད་ནས་བཤད་འོ་ལ་མ་རེད། དེ་ན་རྒྱ་རྒན་དེ་གི་ཁོ་ལ་ཚུར་འཛིན་འོང་དུས་ཨ་མྱེས་ཡུལ་ལྷ་གི་ཁྱོད་སྐྱབས་ལ་མ་ཡིན་ན་དེ་ནས་ཁྱོད་རྡ་ས་ལ་གླ་ངན་སྣ་ཕོག་དེ་དེ་ནས་ལམ་སེང་གི་ཕྱི་རུ་བརྩིས་འོང་ལ་རེད་ཟེར། དེ་མ་ཟད་པ་གི་དེ་གི་གླང་རྫི་དེ་ནས་ད་དེ་སོགས་ཐམས་ཅད་ཁྱོད་ལ་ཐོག་འོང་དུས་ཆེ་ཡང་ལ་རེད་ཟེར་ན་སྐད་ཆ་བཤད་འོང་རྒྱུ་དེ་འདྲ་ཡིན་ན་དེ་ནས་ཁོ་གི་ལན་སྐབས་དེ་དུས་ཡིན་ན་རྒྱག་ཐབས་མེད་པ་དེ་འདྲ་ཅིག་སོང་ཐལ། རྗེས་སུ་རྗེས་བསམ་མནོ་གཏོང་འོང་དུས་དེ་ལ་དེ་ནས་ཁོ་དེ་ལ་ཧ་ལས་ནོ་པ་དེ་འདྲ་ཅིག་རེད་ཐལ་ཟེར། ད་ཁོ་གི་བརྒྱ་ཆ་100་ཐམ་པ་གི་མངོན་ཤེས་ཀྱི་དེ་ནས་ཧ་གོ་སོང་པ་དེ་འདྲ་ཅིག་རེད་མ་གཏོགས་པ་གི་ཁོ་བྲོས་འོང་ལེ་གི་བརྒྱུད་རིམ་ཁྲོད་ནས་དེ་ནས་ཁོ་གླ་ངན་རེ་ལ་ཐོག་ད་འདྲ་དེ་འདྲ་རེད་དེ་རྫོགས་རྒྱུ་དེ་སྐད་ཆ་དེ་རྩ་བ་ཉིད་ནས་ཁོ་གི་བཤད་མ་མྱོང་པ་དེ་འདྲ་ཅིག་རེད་ཟེར། འོ་དེ་ཡང་རྒྱ་རྒན་དེ་གི་ཚུར་འཛིན་འོང་པ་ད་ད་འདྲ་དེ་འདྲ་རེ་གི་དེ་ནས་གནས་ཚུལ་རེ་འོང་ལ་རེད་ཟེར། འོ་ད་དེ་སོགས་ཐམས་ཅད་དེ་དེ་ནས་གང་ལྟར་ཡུལ་ཚོ་དེ་ན་དེ་ནས་སྐབས་དེ་དུས་ད་ཚགས་པར་རེ་ལ་སོགས་པ་ཐམས་ཅད་ཁ་ཐོག་ལ་ཕེབས་བསྡད་ན་དེ་ནས་ཡང་གནས་ཚུལ་ད་འདྲ་དེ་འདྲ་རེ་ད་དངོས་སུ་སོང་མྱོང་ལ་རེད་རྫོགས་ལེ་རེད་གི། གཏམ་རྒྱུད་རེ་ད་ད་རེམ་འཇོག་ལེགས་པར་གྲུབ་སོང་པ་དེ་འདྲ་ཅིག་རེད་ཐལ་གྲོགས་པོ་རྣམ་པ།